ཚོགས་གཙོ་བསྐྱར་ཞིབ་རྣམ་གཉིས་གཙོ་བོ་མཛད་པའི་སྔ་རབས་རྒྱུན་འཛིན་ཚང་གི་ཚོགས་མི་ཚང་མ་ལ་དགོང་མོ་བཀྲ་ཤིས་བདེ་ལེགས་ཞུ། ད་ནི་ཨ་ནི་ཁ་བཏགས་དཀར་པོ། ཨ་ནི་མི་ཚེ་སྐྱིད་པོ། ཨ་ནི་གངས་ལྗོངས་བློ་དཀར། ཨོ། ཚོགས་གཙོ་གངས་རི་བུ་རྒྱུད། རྒན་ཁུ་འདུག་ལུག་རྫི། ཨ་བོ་བསོད་ནམས་རིན་ཆེན། ད་དེ་མཐུན་པོ་གཙོ་བོ་མཛད་ལ་ཚོགས་མི་ཚང་མ་ལ་ད་དོ་དགོང་ང་དྲི་བ་ཟིག་ཆེས་དུམ་བུ་འདྲི་རྒྱུ། དེ་ནས་ད་ཡིན་ནོ་ལོ་མཐོ་ག། དེ་ནས་འབྲོག་པ་ནང་ནས་ཡར་ལག་ཆགས་ཟིན་གི་རྫོགས་གོ་ནི་ད་གྲྭ་རྒན་མྱི་རྒན། ཨོ་ད་ར་མང་པོ་ཟིག་ཡིན་ནོ་ལ་རྫོགས་གོ་ནི་ཡོད། ད་དེ་ས་ད་ན་ལ་དེ་ཆེས་དུམ་བུ་གི་དེ་ཀུ་ནས་ཀྱི་ར་རྫོགས་གོ་ཧ་གོ་ཟིན་དོན་རྟོགས་ཟིན་མགོ་ང་ཚང་ཟིན། ཨོ་ཀྱི་འོ་ན་ཆེས་དུམ་བུ་ང་ཚོ་རྫོགས་རོགས་གོ་དེ་བཀའ་དྲིན་ཧ་ཅང་ཆེ། ད་ང་ཚང་བུ་ག། སྔན་ཆད་འདྲ་ཡིན་ན་རྫོགས་གོ་ད་འབྲོག་པ་རྫོགས་ཀྱི་དེ་རིགས་ཤིག་སྐྱེ་ཤག་ཅིག་འདྲི་ཚེ་རྫོགས་གོ་ནི་ས་ད་ན་ད་དབྱར་ཚིག་དགུན་ཚིག་སྟོན་ཚིག་སོ་ཚིག་རྒྱས་ཡ་དེ་འདྲི་ཚེ་འགྲོ་དུས་དུས། ད་སྤྱི་ཚོགས་ཀྱི་ཐོག་ལ་རྫོགས་གོ་ནི་ད་མྱི་ལ་ན་རྒྱུ་རེད། ཚ་རྒྱུ་རེད། འདྲ་མི་འདྲ་སྐྱིན་ཚང་ཚ་རེད་རྒྱུ་རེད། དེ་རྫོགས་ས་སོགས་སེམས་ཅན་ལ་ཡིན་ན་རྫོགས་ན་རྒྱུ་ཚ་རྒྱུ་རེད་ཡ། རྫོགས་གོ་ནི་དེ་མྱི་ལ་ཡིན་ན་གྲུབ་ཁ་གདན་སང་། ཨོ་སྐྱིན་ཚང་ཚ་ཕོག་རྒྱུ་རེད་ཟེར་དུས་དུས་ཚོད་ནམ་ཙ་ལ་ད་རྫོགས་གོ་ནི་རྒན་པ་ཐག་རིང་། བླ་མ་ཐག་རིང་། ལྷ་རྗེ་དུས་ཐོག་ལ་གདན་མི་རེད། ཨོ་སྔགས་པ་དུས་ཐོག་ལ་གདན་མི་རེད། ལྷ་བ་དུས་ཐོག་ལ་གདན་མི་རེད། སྐྱོབ་པ་དུས་ཐོག་ལ་གདན་མི་རེད། དེ་རྫོགས་གོ་ཕར་ཚུར་རྫོགས་འགྲིམ་འགྲུལ་སྟབས་མི་བདེ་རྫོགས་གོ་དེ་ནས་རྫོགས་གོ་རྟ་ཧི་ཉག་གི་ཐོག་ནས་འགྲོ་དགོས་འདི་རྫོགས་གོ་ནི། ད་ས་ཆུ་གྲང་མོ་མེ་ཡོང་འདི་ཚེ་སྔ་ཉག་རྫོགས་ཀྱི་དེ་རྫོགས་གོ་ད་རི་ཧི་སྐྱེ་ཤ་ཚ་འགྲོ་འདི་དགོས་འདི། ད་ནི་དེ་ལ་རྫོགས་གོ་ནི་ད་ཆུ་རྩིས་ཀྱི་རིག་པ་རྫོགས་ཀྱི་དེ་གི་རྫོགས་གོ་ནི་ད་ཚེ་སྔ། ཨོ། མྱི་ན་འོང་ན་འདྲ་རེད། ཟོག་གུ་འོང་ན་འདྲ་རེད། གྲུབ་ཁ་གདན་སང་ཟིག་རྒྱག་འོང་ན་རེད་རྫོགས་གོ་ད་དེ་གི་རྫོགས་གོ་ནི་གནད་དོན་མང་པོ་ཟིག་ཐག་གཅོད་ཅིག་དཀའ་ལས། འཇིགས་སྐྲག་མང་པོ་ཟིག་དེ་གི་རྫོགས་གོ་ནི། ཐག་གཅོད་ཅིག་ཐབས་ཟེར་དེ་འདྲ་ཟིག་ཡན་དག་ཤོག་ཟིག་དེ་ནི་སྤྱིར་བཏང་ཆུ་རྩིས་རིག་པ་རྫོགས་ཀྱི་དེ། ད་ཆུ་རྩིས་རྫོགས་ཀྱི་དེ་ཡི་གེ་ནང་ཀུན་ཅི་བྲིས་ཡག་རེད་རྫོགས་དེ་མ་མཁའ་ཡི་ད་མཁའ་ཤེས་ཀྱི་མཁའ་ད་ཞག་མཆུ། ཨོ། མ་མཁའ་ཡི་ད་མཁའ་ཤེས་ཀྱི་མཁའ་ད་ཞག་མཆུ། ད་པ་ཡི་ད་ཙ་ད་ཞག་རྩིས། རྫོགས་ད་ངེད་རང་གི་རྫོགས་གི་སྐད་ལ་ཆུ་རྩིས་རྫོགས་ཤིག་ད་དེ་ནས་རྫོགས་གི་ས་ཆ་དེ་མིན་ལ་ལ་ནས་རྫོགས་གི། ཨོ་ད་པ་ཡི་ད་ས་རྫོགས་འདན་ནི་ཆུ་སྲིད་རྫོགས་འདན་དུ་ཤིག་ད་ལ་ལ་ནས་ད་པ་ཡི་ད་ཅ་རྫོགས་འདན་ཆུ་སྐྱིད་རྫོགས་འདན་དུ་ཤིག་ད་དེ་ནས་ཡུལ་ཤུལ་གི་སྐད་ལ་པ་ཡི་ད་ཤ་རྫོགས་དུ་ཤིག་ད་ཆུ་ཤིག་རྫོགས་དུ་ཤིག་ད་རྫོགས་ཆུ་ཤིག་རིག་པ་རྫོགས་ཤིག་ད། ད་ཆུ་ཤིག་རྫོགས་ཀྱི་དེ་ཆུ་རྫོགས་ཀྱི་དེ་རྫོགས་གོ་ནི་ཅི་ཡིན་ཤིག་ད་རྫོགས་དེ་ནང་དོན་རྫོགས་གོ་ནི་དེ་སྦས་དགོས་ཟེར་བསྐང་དགོས་ཟེར། ཁྲམ་བསྒྲགས་མི་ཆོག་ཟེར། མྱི་མང་པོ་གི་ནང་ནས་རྫོགས་གོ་ནི་ད་ཀི་ལྷང་ལྷང་འབོད་པ་རྒྱན་རྒྱན་བྱས་རྫོགས་གོ་ནི། ད་དེ་ཁྲག་ཁྲག་ལ་རྫོགས་མྱི་རུག་མྱི་ཁྱི་རུག་ཁྱི་ལ་རྫོགས་གོ་རྫོགས་མི་ཆོག་ཟེར། མན་ངག་ཟབ་མོ་མན་ངག་བཀའ་རྒྱ་ཅན་མན་ངག་གསང་དགོས་ཟེར། དོན་དག་གི་རྫོགས་གོ་དོན་དག་ཡིན་ཤིག་ད་ཆུ་རྫོགས་ཀྱི་དེ་སྐྱིད་རྫོགས་ཀྱི་དེ། ད་རྫོགས་གོ་ནི། སུ་ཆུ་རྫས་ཀྱི་ཅུ་ཀ་རྫས་ཀྱི། ཅུ་ཀ་རྫས་ཀྱི་གི་དོན་དག་ལ་རྫོགས་གོ་ནི་ད་གོ་ལེན་ཤེས་ད། ད་ནི་སྤྱིར་བཏང་ཆུ་རྩིས་དེ་ལ་རྫོགས་གོ་ནི་ད་བོད་ལ་ཆུ་རྩིས་སྣེ་ཧ་ཉང་ད་རྩ་ཅི་རིག་ད་ཟེར་ནི་རྫོགས་གོ་ནི་ད་བོད་རང་ས་རང་ཡིན་ནི་རྫོགས་ཀ་བ་ཡ་ཐོག་ལ་དང་ཟེར་གི། ཨོ་ད་རྫོགས་གོ་ནི་ཕ་ཆུ། སྲིད་པ་བོན་གི་རྫོགས་གོ་བོན་ཕོ་གི་ཆོས་ལུགས་གི་ནང་ནས་ཚུར་ཐོན་ཟེར་གི་ཆུ་རྩིས་རྩ། རྩ་ཅི་རིག་ད་ཟེར་ནི་རྫོགས་གོ་ད་ཕ་དམ་པ་སངས་རྒྱས་རྫོགས་ཟེར་རྒྱ་གར་གི་གྲུབ་ཆེན་བསམ་གྱིས་མི་ཁྱབ་པ་རྫོགས་གོ་ནི་ད། ཨོ་བོད་ལ་རྫོགས་གོ་རེད་ད་ཕབ་མྱོང་ལ་རེད་རྫོགས་གོ་ནི་ད་ཞི་རྩིས་བཅུ་གི་རྫོགས་གོ་གདམས་པ་རྫོགས་ཀྱི་དེ་རྫོགས་གོ་བོད་ལ་རྫོགས་གོ་ད། ཁྱབ་བརྡལ་དུ་གཏོང་འོང་མཁན་དེ་རྫོགས་གོ་དར་རྒྱས་གོང་འཕེལ་བོད་ལ་རྫོགས་གོ་གཏོང་འོང་མཁན་དེ་ལ་ཕ་དམ་པ་སངས་རྒྱས་ཞེས་ལ་རེད། ཕ་དམ་པ་སངས་རྒྱས་རྫོགས་ཀྱི་དེ། བོད་གངས་ཅན་ལྗོངས་ལ་རྫོགས་ཕ་ཧོར་ལན་ཚན་ལྔ་ཕབ་མྱོང་རྫོགས་གོ་ད་རྫུ་འཕྲུལ་ཤེས་འཕྲུལ་དེ་འདྲའི་འོ་ལ་རེད་རྫོགས་གོ་ལོ་རྒྱུས་ཐོག་དེ་འདྲའི་གསུང་ཡ་འོ་ཤེས་ད་ལས། དེ་ནས་ཕ་དམ་པ་སངས་རྒྱས་རྫོགས་ཀྱི་དེ་གི་རྫོགས་གོ་ད་ཞི་རྩིས་ཀྱི་རྫོགས་གོ་གྲུབ་མཐའ་རྫོགས་ཀྱི་དེ་རྫོགས་གོ་བོད་ལ་རྫོགས་གོ་ཆོས་བརྒྱུད་དེ་དར་སྤེལ་གཏོང་རྫོགས་གོ་དེ་ནས། ཨོ། ད་བཅུ་རྫོགས་ཀྱི་དེ་གི་རྫོགས་གོ་ནི་ད་ལྟ་བཅུ་འདན་རྡོ་རྗེ་གི་ཡི་ཕོག་ལོང་ཁང་དེ་ཕ་དམ་པ་སངས་རྒྱས་ལ་ཡ་ཐོག་དེ་འོ་དུས། ད་ཕ་དམ་པ་སངས་རྒྱས་གི་གསང་ཟེར་བཅུ་དེ་ལ་རྫོགས་གོ་ནི་ཕོ་བཅུ་ཟེར་དུ་མོ་བཅུ་ཟེར་ཉང་འོ་ཤེས་ད་ཕོ་བཅུ་རྫོགས་ཀྱི་དེ་རྫོགས་གོ། ད་ཚོ་ཁོང་གི་སློབ་མ་སྨོ་ར་སེར་པོ་རྫོགས་ཀྱི་དེ་ལ་གནང་བ་དེ་ནི་ཚེ་རྒྱུན་ཟེར་དེ་ལ་ཕོ་བཅུ། ད་ནི་མ་གཅིག་ལབ་ཀྱི་སྒྲོན་མ་རྫོགས་གོ་ནི་མ་གཅིག་ལབ་ཀྱི་སྒྲོན་མ་ལ་ཁོང་གི་གསང་ཟེར་གི་བཅུ་དེ་ལ་མོ་བཅུ་རྫོགས་གོ་ད། ཨོ་ད་བཅུ་དེ་བརྒྱུད་པ་ཉིན་འོ་ཤེས་ད་དེ་ནི་ད་ཕ་དམ་པ་སངས་རྒྱས་དེ་གི། ད་ཆུ་རྩིས་དཀར་ནག་ཁྲ་སང་སོང་ཟིག་ཆུ་རྩིས་དཀར་པོ་ཟིག་ཆུ་རྩིས་ནག་པོ་ཟིག་ཆུ་རྩིས་ཁྲ་བོ་ཟིག་དེ་སང་སོང་ཟིག་ད་ཆུ་རྩིས་དཀར་པོ་རྫོགས་ཀྱི་དེ་སེམས་ཅན་ལ་རྫོགས་གོ་ཕན་བཏགས་ཀྱི་རྐྱང་རྐྱང་དེ་ནང་ལ་ད་སོང་གི་འོ་ཤེས་ད། ཆུ་རྩིས་ནག་པོ་རྫོགས་ཀྱི་དེ་ནང་ལ་རྫོགས་གོ་ད་ཀྱི་མཐའ་ཟེར་ཁ་འདྲ་རྫོགས་གོ་ན་ཡང་སེམས་ཅན་ལ་དྲག་པོ་གི་དྲག་ལས་ལས་ཀྱི་དང་དྲག་གི་སྐུ་གི་འོ་ཤེས་ད་ཆུ་རྩིས་ཁྲ་བོ་རྫོགས་ཀྱི་དེ་ཕན་ནུས་ཉན་དེ་སྲིད་མ་ཟེར་རྒྱ་འདྲ་རིགས་སོང་ཟིག་དེ་འདྲའི་འུ་ད་ལེན་ཤེས་ད། དེ་ནས་རྗེས་སུ་ལ་རྫོགས་གོ་ནི་ད་ཕ་དམ་པ་སངས་རྒྱས་གི། ད་ལྟ་འདན་ཁོག་གི་རྫོགས་གི་འདན་སྒྲོལ་མ་ལྷ་ཁང་རྫོགས་འདུག་ས་གླང་ཐང་སྒྲོལ་མ་ལྷ་ཁང་རྫོགས་ས་དེ་ན་ལ་མཆོད་རྫས་དཀར་ནག་ཁྲག་གསུམ་དེ་ད་ཏིག་ལ་རྫོགས་གི་ཁོང་གི་སྦས་བཞག་ཟིག་དེ་ནས་ལ་ཆེན་མཆོད་རྫས་རྫོགས་ཀྱི་དེའི་ནང་ལ་ད་རྫོགས་གོ་ནི་ཅི་འགའ་འོ་ཤེས་ད་རྫོགས་དུས་རྫོགས་གོ་རྩ་ནས་ཡིན་ན་རི་མོ་གི་མཆོད་རྫས་འོ་ཤེས་ད། ཡི་གེ་གི་མཆོད་རྫས། དེ་ནས་མཚོན་ཆ་གི་མཆོད་རྫས། གོས་ཟས་གི་མཆོད་རྫས། དེ་ནས་རྫོགས་གོ་ནི་རྫས་གི་མཆོད་རྫས། དེ་ནས་རྫོགས་གོ་ཚེས་གི་མཆོད་རྫས། སྐར་མ་གི་མཆོད་རྫས། ད་རྫོགས་ཟླ་བ་གི་རྫོགས་གི་མཆོད་རྫས། འོ་ཡ་ལོངས་སྐུ་ཟླ་བ་12། དེ་ནས་སྐར་མ་འདྲ་ཡིན་ན་རྫོགས་གི་སྔ་དྲོ་ཕྱི་དྲོ་ཉིན་གཞུང་གི་སྐར་མ་དེ་རྫོགས་གི་ནི་མཇུག་འགྲོ་ཤི་བ་ལ་རིགས་རྫོགས་གི་གཟའ་སྐར་མ་དེ། དེ་ནས་ཚེས་གི་རྫོགས་གི་ཚེས་པ་རྫོགས་གི་ཚེས་པ་བཙག་ནས་རྫོགས་གི་གནམ་གང་གི་བར་ལ་རྫོགས་གི་ཚེས་30་གི་རང་གི་ཚེས་གི་མཆོད་རྫས། དེ་ནས་རྫོགས་གི་ད་ན་རྫོགས་ཐལ་གི་མཆོད་རྫས། འོ་ཡ་འཁྱག་གི་མཆོད་རྫས། ཡི་གེ་གི་མཆོད་རྫས། ལ་སོགས་པ་རྫོགས་གི་མཆོད་རྫས་ལ་རྣམ་གྲངས་མཐའ་ཡས་པ་རྫོགས་གི་ད་ཁོང་གསུངས། ད་དེ་འདྲའི་གི་རྫོགས་གོ་ནི་ད་མཆོད་རྫས་ཀྱི་རྣམ་གྲངས་མཐའ་ཡས་པ་གྲངས་མེད་པ་དེ་འདྲའི་མང་པོ་ཟིག་གསུངས་བཞག་ཟིན་གི་རྒྱུ་མཚན་གནས་ཚུལ་དེ་ནས་མྱང་ནས་ཡིན་ན། ད་ཆོས་བརྒྱུད་སོ་སོ་ལ་རྫོགས་གོ་ར་ད་རྙིང་མ། བོན་པོ། དགེ་ལུགས། ཇོ་ནང་། བཀའ་བརྒྱུད། འོ་ས་སྐྱ་རྫོགས་གོ་དེ་ཆོས་བརྒྱུད་སོ་སོ་ལ་རྫོགས་གོ་ར་ད། དེ་རྫོགས་གི་མཆོད་རྫས་ཀྱི་རྣམ་གྲངས་འདྲ་མི་འདྲ་མང་པོ་འུ་དེ་ཟེར་གི་རྒྱུ་མཚན། དཔེར་ན་རི་བོ་དགེ་ལྡན་པ་ལ་ཆ་མཚོན་ན། ད་རྗེ་རིན་པོ་ཆེ་གི་རྫོགས་གོ་ནི་བླ་མ་གཙོ་བོ་དྲུག་གི་ནང་ནས། ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་གོ་ཤ་རི། ལྷོ་བྲག་ནམ་མཁའ་རྒྱལ་མཚན་གོ་ཤ་རི། དེ་ནས་ཚེ་རྒྱུན་དབུ་འཛིན་གི་རྫོགས་གོ་ཇ་ཆང་གི་མཆོད་རྫས་ལྟ་བུ། དེ་ནས་རྫོགས་གོ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་ནས་ཚེ་ལ་རྫོགས་གོ། འབྲོང་རྩེ་ལྷ་སྲས་རིན་ཆེན་རྒྱ་མཚོ་ནས་ཚེ་རྒྱུན་དབུ་འཛིན་གི་རྫོགས་གོ་མཆོད་རྫས་གི་དཔེར་ན་རྫོགས་གོ་ནི་རྩ་11་གི་མཆོད་རྫས་ལྟ་བུ། དེ་ནས་པཎ་ཆེན་བློ་བཟང་ཆོས་རྒྱན་དེ་ཚེ་རྒྱུན་དབུ་འཛིན་སེ་ར་གསུམ་གྱི་མཆོད་རྫས་ལྟ་བུ། ད་དེ་འདྲ་མཆོད་རྫས་ཀྱི་རྣམ་གྲངས་རྫོགས་གོ་ནི་མང་པོ་ཟིག་རྫོགས་གོ་ནི་འུ་དེ་ཟེར་གི་རྒྱུ་མཚན་དེ་འདྲ་རེད་ད། དེ་ནས་མཆོད་རྫས་རྫོགས་ཀྱི་དེ་ལ་ད་རྫོགས་གོ་ནི་སྤྱིར་བཏང་ཡིན་ན་མཆོད་རྫས་དེ་ལ། མཆོད་རྫས་རྫོགས་ཚད་དེ་ཙག་རྫོགས་བཀའ་རྒྱ་བོ་ཟེར་འདྲ་ད་གོ་ད་ཙག་ཁ་རུ་རྫོགས་གོ་ས་ཡན་ཡན་གང་ཡན་ཡན་ལ་རྫོགས་མི་ཆོག་ཟེར། ད་རྫོགས་གོ་ཅི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལྟ་བུ་ད་གསང་སྔགས་ཀྱི་ཆོས་རྫོགས་ཀྱི་དེ་གསང་སྔགས་གསང་ཞེས་བྱ་བ་དེ་གསང་སྔགས་ཅན་ཅན་མ་ཡིན་ཏེ། བློ་ཞན་སྐལ་བ་དམན་པ་ལ་གསང་བའི་ཚུལ་ན་གསང་སྔགས་རྒྱུད་རྫོགས་འདི། དེ་རྫོགས་གསང་སྔགས་རྫོགས་ཀྱི་དེ་ཁྲམ་བསྒྲགས་མཛད་རྫོགས་གོ་དེ་ནི་ཆོག་མ་ཟེར་ཟེར། དཔེར་ན་དེ་ལྟ་བུ་རྫོགས་མཆོད་རྫས་རྫོགས་ཀྱི་དེ་གོ་ཁྲམ་བསྒྲགས་མི་ཆོག་ཟེར། དེ་འདྲ་ཟིག་ཡིན་ཞིང་ད་དེ་ནི་མཆོད་རྫས་ཀྱི་ནང་ནས་དཔེར་ན་ཡིན་ན། ད་ལྟ་ཚེས་ཀྱི་མཆོད་རྫས་དེ་དེ་སྐར་མ་གི་མཆོད་རྫས་ལྟ་བུ་ཨ་འདྲ་འདྲ་ཡིན་ན་རྫོགས་གོ་ལྟོ་དེ་དེ་རྫོགས་གོ་ད་ལྟ་འདུག་དེ་དེ་ཡི་ལུགས་རོ། ལྟོ་ལྡོག་ལུགས་རྫོགས་གོ་འདུག་ལུགས་ཨ་འདྲ་ལ་རྫོགས་གོ་འབྲེལ་བ་འུ་དེ་ཟེར། དེ་འདྲ་ཡིན་དུས་རྫོགས་གོ་རང་ཁ་རུ་ཉག་གི་རྫོགས་གོ་ལྷབ་མི་ཆོག་ཟེར་འདྲ། དེ་ནས་འོང་རྫོགས་གོ་སྔགས་རྒྱུད་སྔགས་ཀྱི་རྫོགས་གོ་ནི་བཅོས་ཐབས་དང་འབྲེལ་བ་བོ་ཟེར་གི་མཆོད་རྫས་རིགས་འདྲ་མི་འདྲ་དེ་འདྲ་གོ་ཚེ་རྫོགས་གོ་ནི་རྫོགས་མི་ཆོག་ཟེར་འདྲ། བཀའ་རྒྱ་རྫོགས་གོ་ནི་སྤྲང་མོ་འུ་དེ་ཟེར་གི་རྒྱུ་མཚན། མཆོད་རྫས་རྫོགས་ཀྱི་དེ་སྤྱིར་བཏང་གི་མཆོད་རྫས་རྫས་རྫས་ཡག་པ་ཟེར་ཟེར་རྫོགས་བཀའ་རྒྱ་མེད་ཟེར་ཟེར་དམངས་ཁྲོད་རྫོགས་གོ་མང་ཚོགས་ཀྱི་རྫོགས་གོ་ཁོ་ལག་ལེན་གཏོང་ཆོག་ཟེར། རྫོགས་ཆོག་ཟེར་ཚང་མ་དེ་གི་ཤེས་ཟེར། ཐུན་མོང་ཡོངས་གྲགས་རིགས་ཚ་ཟེར་གི་རྫོགས་གོ་མཆོད་རྫས་ཟེར་གོ་འོ་ཤོག་ཟེར། ད་དེ་མཆོད་རྫས་དེ། རྫོགས་གོ་ནི་ད་ཁྱོ་ཁ་རང་རང་ལ་རྫོགས་གོ་ནི་ད་དང་ཡུལ་ལུང་རང་རང་གི་རྫོགས་གོ་ལག་ལེན་གཏོང་ལུགས་མི་འདྲ་ཟེར་དེ་འདྲའི་འོ་ཟེར། ད་ད་དོ་གོ་ངས་ཁྱི་དུམ་བུ་དྲི་བ་འདྲི་རྒྱུ་འུ་རྫོགས་འདུག་གི་དེ། ད་དམངས་ཁྲོད་ལ་རྫོགས་གོ་ཁྱབ་བརྡལ་ཟེར། མང་ཚོགས་ཀྱི་ནང་ལ་ཁྱབ་བརྡལ་ཟེར། འཇིག་རྟེན་རྙིང་པའི་ཐོག་ཚུགས་ལ་རྫོགས་གོ་ར་གོ་སྤྲང་མོ་བཅུག་འདུ་ཤེས་ཟེར། དེ་ནས་རྫོགས་གོ་འཇིག་རྟེན་གསར་པ་གི་ཐོག་ཚུགས་ལ་རྫོགས་གོ་ར་སྔན་ཆད་སྔན་ཆད་རྫོགས་གོ་ལོ་རབས་80 90 གི་80 གི་80 གི་རྫོགས་གོ་ནི་99། ད་དེ་འདྲ་རྫོགས་གོ་ནི་ཐོག་ཚུགས་ལ་ཁོ་ལག་ལེན་གཏོང་འདུ་ཤེས་ཟེར་གི་རྫོགས་གོ་མཆོད་རྫས། ད་དེའི་སྐོར་ནས་ཁྱི་དུམ་བུ་ལ་རྫོགས་གོ་ད་ངས་དྲི་བ་ཟིག་རྫོགས་གོ་འདྲ་བསམ་འདོད་ལ་ཡིན། ད་དེ་ཨ་མྱེས་ཁ་བཏགས་དཀར་པོ་ཨ་མྱེས་མི་ཚེ་སྐྱིད་པོ་ཨ་མྱེས་གངས་ལྗོངས་བློ་དཀར་རྒན་ཁ་འདོན་ལོ་རྫོགས་གོ་རུ་ད་ཚོགས་གཙོ་གངས་རི་བུ་རྒྱུད་ལ་སོགས་པ་ད་དེ་འདྲ། འོ་གཙོ་བོ་རྫས་ལ་ཚོགས་མི་ཐམས་ཅད་ཀྱི། འོ་ད་ཙི་རྫས་ཡང་ནི་དེའི་ཐད་ནས་འགྲེལ་བཤད་རེ་བཙལ་ཡང་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ། འོ་ད་མཆོད་རྫས་ཙི་ཅི་འདྲ་རྒྱལ་ཤེས་ས་མཆོད་རྫས་ཙི་ཅི་ཡིན་ཤེས་ས་བསམ་ནི་ད་མང་ཚོགས་ཀྱི་ནང་ནས་ཤ་རེད། ད་དེ་ལ་མཆོད་རྫས་ཙི་སྙམ་གྱི་འུ་ཕྲུག་གི་མི་ད་ད་གཞུང་ལུགས་ཀྱི་ཐོག་ནས་དེ་འདྲའི་ཚོ་ཁོ་མཆོད་རྫས་ཀྱི་རིག་པ་རྫོགས་ཚེ་དེ་ཁོ་གཞུང་ལུགས་རང་བཞིན་དང་ལྡན་པ་གཞུང་ལུགས་ཟིག་ཁྲིག་ཁྲིག་རྫོགས་གོ་ནི་སྨན་གཞུང་མཛད་ཟིན་འདྲ། ཆོས་གཞུང་མཛད་ཟིན་འདྲ་ཁོ་རྩིས་གཞུང་མཛད་ཟིན་འདྲ་ཁོ་མཆོད་རྫས་ཀྱི་གཞུང་ཚོ་གཞུང་ལུགས་ཟིག་འུ་དེ་ཟིག་གི་རྒྱུ་མཚན་རེད་ད། ད་དེའི་རིག་གནས་དེ་ཚོ་གི་ནབ་འགྲོ་ཤེས་ད་ཚོ་གི་དེ་ལ་ཚོ་གོ་ནི་ནབ་ཚོ་གོ་སོང་ནི་གྱོང་ཆེན་པོ་རྒྱག་ཚར་ཟིན། དེ་འདྲའི་རིགས་ད་དཔེ་འདྲ་ཡིན་ན་ང་རང་ཉིད་འདྲ་ཡིན་ཚོ་ལྷ་རྗེ་འདྲ་ཧ་ལམ་ཡིན་མཉམ་ཡིན། སྔགས་པ་ཧ་ལམ་ཡིན་མཉམ་ཡིན། དེ་སྔགས་རྒྱག་ཚོ་གོ་འདི་ཚོ་སྨན་བཅོས་རྩིས་དུས་དེ་མཆོད་རྫས་དེ་ཚོ་གོ་སྔགས་ལ་འབྲེལ་བ་བོ་ཟིན། ད་ལྟ་དེ་འདྲ་གི་ཚོ་གོ་མཆོད་རྫས་ལག་ལེན་གཏོང་དུས་དེ་ནད་པ་ལ་ཧ་ལས་དགོས་པ་ཚོ་གོ་སྨན་གི་ཚོ་གོ་ཕ་གི་རྒྱང་གི་གཏོང་གི་གི་དགའ་ཟིན་གི་ཚོ་གོ་ནུས་པ་ཐོན་དེ་ཟེར་གི་རྒྱུ་མཚན་དེ་འདྲའི་རིགས་འདི་ད། དེ་ཡུག་གི་རིག་གནས་འདི་ནབ་སོང་ནི་ཚོ་གོ་ཕངས་སེམས་ཆེན་པོ་སྐྱེ་དགོས་ཟིན་ཚོ་གོ་ནི། འོ་ད། ཨོ་ཕ་མེས་ཡང་མེས་ཐམས་ཅད་ཀྱི་ངའི་མཐོན་པོ་གི་ལག་ལ་ཡང་ཟེར་གི་ཚོ་གི་རིན་ཐང་བྲལ་བའི་ཡིད་བཞིན་གྱི་ནོར་བུ། ཨོ་འདི་ལྟ་བུ་ད་ཉམས་རྒུད་རྒྱག་འགྲོ་དུས་ཚོ་གི་ད་སྤྲང་མོ་ཚོ་གི་ཕངས་སེམས་སྐྱེ་དེ་ཡུལ་གི་ཚོ་གི་ནི་དེ་ག་ས་ན་གེ་སར་ནག་པོ་སྡུག་ལོ་ན་བསམ་པ་གླིང་དཀར་སྡུག་ཚོ་གི་སྦལ་པ་ཆེ་ཆེ་འདྲ་ལོ་ན་བསམ་པ་རི་རྒྱལ་རྩེ་རྩེ་རྒྱང་དེ། དེ་བཞིན་དང་པོ་ལ་དེ་བྲི་དུ་ལ་ཡིན། དེ་ནས་ཚོ་གི་ད་དཔེར་ན་ཡིན་ན་ཆོས་ཚིག་ཚོ་གི་དེ། ད་ཅི་འདྲ་རེད་ཚོ་དུས་ཚོ། ད་དཔེར་ན་ཡིན་ན་ཚོ་གི་ས་གཤིས་རྡོ་གཤིས་ཚོ་མཛོ་དོར་དམག་འཁྲུག་ལ་ས་གཤིས་རྡོ་གཤིས་ཚོ་གི་དེ། ད་དགོང་ཀ་ང་ལ་ཚོ་གི་གཉིད་ལམ་དེ་ལ་སྐྲག་འདུག་གོ་ཟེར་ཚོ་གི་རྒྱབ་སྐོར་ཚ་ཚ་རྒྱག་འདུག་གོ་ཟེར་ད་ངོ་མའི་རྣམ་རྟོག་ཆེན་པོ་ཟ་འདུག་གོ་ཟེར་གཉིད་ལམ་འདུག་ག་སྙམ་ཧ་ཙི་བྱས་ན། དེ་ཚེ་ཉིན་ཚོ་གི་ང་ཁྱེད་དེ་གི་ཚོ་གི་ནི། ཨོ་ཚོ་གི་སྦ་དང་ལྷས་བསམ་ཚོ་གི་ནོར་ལུག་རྟ་ཟོག་སེམས་ཅན་དེ་མི་རིགས་མི་དགོ་ས་ལ་ཕར་འགྲོ་བསྡད། དེ་ནས་རྡོ་གི་ཚོ་གི་ཐོག་དགུ་ཡར་བཙོང་བསྡད། དེ་ནས་རྡོ་གི་ཐོག་དགུ་དེ་ལ་ཚོ་གི་ང་གི་ཁ་བཏང་ཅིག་བསྡད། ང་འདུག་དགོང་གཉིད་ལམ་དང་འདྲ་ཟིག་སྙམ་ཚང་དེ་འདྲའི་རིགས་ཚ་ཚ་དེ་གཉིད་ལམ་སྙིང་ཟེར་དེ་ཆ་ཚང་དེ་ལ་ཤེས་བསྡད། ཨོ་ཡ། དེ་ནས་ཚོ་གི་སྐབས་བར་ཆད་གདོན་ཆག་སྒོ་ཚོ་གི་ནི་ཙོག་ཙོག་གནས་ནས་ཐམས་ཅད་ཚོ་གི་ནི་ད་གཉིད་ལམ་ཙོག་ག་སྡུག་ག་སྙམ་སྐྱེ་མཁན་ཚོ་གི་ཆོག་གི་ཚིག་ང་ལ་མི་ནུས་ཆོག་ལ་ནུས་ཚོ་དེ། དེ་མཚམས་དེ་ནས་ལ་ཚོ་གི་ནི་ད་འབེ་རྫ་འགར་འདྲ། ད་དེ་འདྲ་གི་ཚོ་སྔགས་འདྲ་མི་འདྲ། ད་དཔེར་ན་ཡིན་ན་ཚོ་གི་ས་གཤིས་རྡོ་གཤིས་ཚོ་མཛོ་དོར་མོ། ཨོ་འབེ་རྫ་འགར་འདྲ། སྒྲོན་མེ་གི་གཟུངས་ཨམ་ཏ་རེ་འདྲ། དེ་ནས་ཚོ་གི་ནི་རི་ཁྲོད་ལོ་ཆེན་མི་གཟུངས་འདྲ། ལྷ་མོ་འོད་ཟེར་ཅན་མི་གཟུངས་འདྲ། དེ་འདྲ་ཚོ་གི་ང་གི་ཅི་ཤེས་ན་སྔགས་ཟབ་མོ་ཚོ་གི་དེ་འདོན། དེ་འདོན་ཞུ་ཚོ་གི་རྡོ་བདག་དེ་ཐོག་དགུ་དེ་ཚོ་གི་རྫོགས་དེ། དེ་ནས་ཚོ་གི་ཁ་ཚ་དེ་མི་ཡ་ཚོ་ཁྱེད་ནང་ལ་རྒྱག་འོང་དུས། ད་ཚོ་གི་ནི་གཉིད་ལམ་ཚོ་གི་ད་ལྟ་དེ་ཚོ་གི་ངན་ཕ་དགོང་ཀ་ཚོ་གི་ནི་རྣམ་རྟོག་ལངས་འདུག་གི་ཟེར། གཉིད་ལམ་གཉིད་འདི་ཟེར་དེ་གི་ཚོ་གི་ནི་གཉིད་ལམ་གི་ཚོ་གི་ནི་གཙུག་དང་རྨི་ལམ་ངན་པ་སེལ་མ་གསུང་གི་རེད་ཟེར། སྒྲོན་མེ་གི་ནང་ལ་ཚོ་གི་ནི། ཧོ་དེའི་གསུང་ཟིན་ནང་བཞིན་གི་ཚོ་གི་དེ་རྨི་ལམ་ངན་པ་དེ་ཚོ་གི་ཟློག་ཐབས་རེད་ཚོ་ཨ་ཚོ་གི་ནི་དེ་འདྲའི་ཚོ་གི་ནི་དེ་མོ་ཚེ་སྔ་རྫུ་འཕྲུལ་བདག་ལ་ཡིན་རེད། ཨོ་ད་ངའི་རང་ས་ལ་རྡོ་ཤིག་ལ་རྒན་ཚོ་ཨ་ཚོ་གི་བླ་མ་རེ་འཇིགས་པ་འདས་སོང་ར་དེ་བ་འདས་ལ་ཚོ་གི་ཉལ་ནང་འགྲོ་ཨ་ཚོ་གི་ང་དེ་འདྲའི་ཚེ་གཉིད་ལམ་དང་འདྲ་སྙམ་ཚང་ཁོང་ལ་བཤད་དུས་ཨ་ཁོ་རེ་ཅི་ཚིག་འོང་ཟ་བོ་ས་གཤིས་རྡོ་གཤིས་ཚིག་གུ་རུའི་གསུང་ཨ་ཚོ་གི་དེ་འདྲའི་གསུང་དུས་ད་ངའི་རོགས་ཉི་རྒན་གྲྭ་རྒན་རེ་ཕན་ཆེན་ཡི་ཚོགས་པ་ནང་ལ་ད་ཟེར་ཁོག་ཐུམ་པོ་ཤེས་ཤེས་འོ་རེད། ཨོ་དེ་ནས་རྫི་བོ་འདྲ་དང་འདྲ་གི་ཚེ་རྩ་ལ་རྫོགས་གོ་ནི་འོ་ཐག་འཕང་ནི་འདྲ། ལག་རྡོ་འཕང་ནི་འདྲ། ད་དེ་གི་རྫོགས་གོ་ནི་དེ་རིང་རྫོགས་གོ་ནི་མ་མོ་ཟིག་གཉེར་ཕུག་ཡ་ད་དོ་གོ་ཤབ་ཟན་ཟིག་རྐང་པ་བཀྱག་ཡི་ད་འདུག་གོ་ཡ་ར་ཟིག་རྫོགས་གོ་ནི། ཨོ་ར་ཆུ་ལྐོག་ཚ་ཟིག་འདུག་གོ་རྫོགས་གོ་འདྲ་ཟིག་ལ་བཀྱག་ཡི་ད་རྫོགས་གོ་ཟིག་ད་རྫི་བོ་ལ་འདྲི་ཤོག་རིག་རྫོགས་གོ་ཚེ་རྩ་ལ་རྫོགས་གོ་རྫི་བོ་དེ་གི་རྫོགས་གོ་དེ་འདྲའི་ཚེ་རྫོགས་གོ་རྡོ་རྒྱག་དེ་ཚིག་དེ་དྲི་གི་རྩ་རྫོགས་སོགས་དེ་ལ་རྫོགས་གོ་ད་རྩ། གནས་རྐྱེན་ཟིག་སྔགས་འདི་ཟེར་དེ་འདྲའི་རིགས་འདུག་དུས། དེ་ནས་རྫོགས་གོ་ད་རྫི་བོ་དེ་གི་རྫོགས་གོ་ནི། ཨོ་དེ་འདྲ་རྫོགས་གོ་ནི་ཨོ་ངོ་ཚོང་། རི་ལུང་རྫོགས་གོ་ཚོང་ནང་རྒྱག་འདྲ་རི་ལུང་ཉིས་དེ་ས་གི་རྫོགས་ཉིས་ས་ཚ་མོ་གི་ནང་དེ་ན་ལ་ལག་པ་ཕར་རྫོགས་གོ་ནི། བདའ་བདའ་རྫོགས་གོ་དེ་ཚོང་ཚ་མོ་ནང་ལ་ལག་པ་རྫོགས་གོ་བཞག་དེ། དེ་གྲུ་ཡིས་མ་ཚར་བར་དུ་བཞག་རྒྱག་འདྲ་དེ་དེ་མཚམས་ནི་རྡོ་འཕེན་དེ། དེ་ལག་འདྲེ་དེ་བཅུག་ཚར་ར་རྫོགས་གོ་ཟ་ཟོག་སེམས་ཅན་ལ་རྫོགས་གོ་ནི་གནོད་པ། ད་དེ་རྐང་ལག་ལྕགས་ཀྱི་ལ་སོགས་པ། ཨོ་དེ་མཚམས་ནི་རྫོགས་གོ་ཟ་ཟོག་སེམས་ཅན་རྐང་ལག་ཆ་དྲུག་ལྔ་མ་རྫོགས་གོ་ད། རྫོགས་གོ་ལག་འདྲེ་ཤོག་ཚར་ཟེར་དེ་བཅུག་ཚར་རེ་རྫོགས་ཟེར་འདྲ། དེ་ནས་རྫོགས་གོ་འོང་རྫོགས་གོ་ནི་མོ་ཡུལ་རོང་འདྲ་འདྲ་ནི་རྫོགས་གོ་ནི། ད་ཉོག་ཉོག་དགུན་ཁ་ངུ་ད་མཚན་ངུ་ཅི་ཅུང་ཟིག་དབང་པོ་ཤུགས་ཤིག་ཅིག་ད་ཉོག་ཉོག་རྫོགས་གོ་ནི། ཕ་གི་ང་ཧ་མི་ལེན་ཟེར་སྐྲ་སྣང་ཅོ་ཅོ་ཅིག་འདི་ཟེར་རེ་ཡིན་འདི་ད་རྫོགས་གོ་ནི། བླ་མ་རྒན་པ་རྫོགས་གོ་ནི་སྔགས་པ་རྫོགས་གོ་སྤྱོད་པ་དེ་འདྲ་རྫོགས་གོ་ལྷ་བ་ལ་ཐག་རིང་ཚད་དུས་དེ་ཅི་ཡིན་མེད་དེ་ད་དེ་ལའང་ཐབས་ཤེས་ལ་རྫོགས་གོ་ནི་མ་གི་ཚ་མོ་ཅིག་ད་རྩ་ད་བཅུག་ཚད་དུས། དེའི་ནང་ལ་རྫོགས་གོ་ས་དེ་ཞལ་གཉིས་རི་ལ་མི་ལ་ཟིན་འཕེན་རྫོགས་གོ་ད་ཞལ་གཉིས་དེ་འདྲ་ཡུལ་ཧོ་རྫོགས་གོ་འཕེན་ཚད་དེ་རྫོགས་དེའི་ཅོག་ཚ་མོ་དེ་རྫོགས་ཞལ་གཉིས་རྫོགས་མ་གི་ནང་འཕང་རྒྱ་ཟེར་དེ་ཉོག་ཉོག་མགོ་ཧྲོག་ནི་འདྲི་ཙེ་བསྐུལ་བ་རྫོགས་གོ་ན་ས་བྲག་རྡོ་བྲག་རྫོགས་ཨ་ཉོག་དེ་གི་ཉག་ལ་རྫོགས་གོ་དཔེ་ཟིན་ལ་རྫོགས་གོ་རྡོ་རྗེ་རྫོགས་ཞལ་གྱི་རྫོགས་ས་བྲག་རྡོ་བྲག་རྡོ་རྗེ་མ་བྲག་རྫོགས་རྫོགས་གོ་ན་ལི་ནི་བསྐུལ་བ་རྫོགས་གོ་ན། ཨ་ཉག་ཉག་དེ་གི་ཉག་ལ་རྫོགས་གོ་བཀྲ་ཤིས་རྫོགས་ཞལ་གྱི་ན་ས་བྲག་རྡོ་བྲག་བཀྲ་ཤིས་མ་བྲག་རྫོགས་དེ་འདྲི་རྫོགས་ཉོག་ཉོག་མགོ་ནི་རྫོགས་གོ་ན། ཨོ་དེ་འདྲའི་ཚེ་གཡོག་དུས་དུས་རྫོགས་གོ་རེད་དེ་རྫོགས་གོ་ཉོག་ཉོག་རྫོགས་གོ་མཚན་གྱི་རྩིས་ཀྱི་དེ་དེ་ཉག་ཉོག་དབང་པོ་ཤུགས་ཀྱི་རྩིས་ཉག་ཉོག་སྙེ་མའི་ལོ་རྒྱག་སྐྲ་སྣང་རིགས་དེ་ཟེར་འདྲ་སྐྲ་སྨུག་འཕེན་རིགས་རྫོགས་ཟེར་འདྲ། ད་ནི་དུ་ཞལ་གཉིས་དེ་ཚེ་ལན་ཡང་རྫོགས་གོ་རྟགས་འདི་རྫོགས་གོ་ཞལ་གཉིས་ཀྱི་ཐོག་ལ་རྫོགས་གོ་རེད་རྩིས་པའི་གདན་ཆེན་དཀྱིལ་ལྔ་གི་ནང་ནས་རྫོགས་གོ་བཙན་འདྲེ་གི་རིགས་ད་ལྟ་གནོད་པ་གཏོང་མཁན་སུ་ཡིན་ན་རྫོགས་གོ་དེ་གི་རྫོགས་གོ་གཟུགས་ཚུགས་ག་དུག་དུག་རིགས་རྫོགས་ཟེར་འདྲ། ད་དེ་འདྲ་རྫོགས་གྲུབ་ད། དེ་ནས་འོང་རྫོགས་དགོས་ནི་ས་ཆ་ལ་ལ་ནས་རྫོགས་དགོས་ནི་འོང་ཉོག་ཉོག་དེ་འདྲའི་ཚེ་ང་དེ་འདྲ་ཅན་དེ་ཞལ་ཉེ་དེ་འདྲ་མེད་དེ་རྫོགས་དགོས་ནི་འོང་རྫོགས་དགོས་སྣོད་ཁོག་གཙང་མ་ནང་ལ་ཆུ་བླུགས་དེ་དེ་རྫོགས་དགོས་ནི་ཉག་ཉག་དེ་རྒྱུད་ལ་བཞག་ས་ཏོ་ར་ལ་མ་ལ་གདན་ཐམ་པ་རྫོགས་དགོས་ནི་ཡ་སྣོད་ར་ལ་མ་ལ་རྫོགས་དགོས་གྲོ་དེ་ལ་ཟིན་དེ་བརྩིས། དེ་རྫོགས་དགོས་ནི་ཕ་རྫོགས་དགོས་ནི་ཉེ་ལ་བསགས། དེ་ཉེ་ལ་བསགས་ཚད་དེ་རྫོགས་དགོས་ནི་ད་རྫོགས་དགོས་ནི་དེ་ཕེ་ན་ཁུ་ཨ་རྒྱང་བ་རྫོགས་དགོས་ནི་ད་རྫོགས་དགོས་ནི་ཉེ་ནང་བསགས་རྒྱ་ཟེར་དེ་ཅོག་ནང་རེ་རེ་བཞག་ཚད་དེ་དེ་ཉོག་ཉོག་རྫོགས་དགོས་ནི་མགོ་ནས་གཡབ་བ་རྫོགས་དགོས་ས་བཀྲ་རྡོ་བཀྲ་རྫོགས་ཉོག་ཉོག་ཉལ་རྫོགས་བཀྲ་ཤིས་རྫོགས་ཀྱི་ནི་བཀྲ་ཤིས་མ་བཀྲ་རྫོགས། དེ་ཚེ་ཡོད་དེ་རྫོགས་དགོས་ནི་དེ་ཉོག་ཉོག་མགོ་ནས་བསྐུལ་བ་དེ་རྫོགས་དགོས་ནི་ད་ལྟ་ཅོག་ནང་བཞག་རྒྱ་ཟེར་དེ་ས་བསགས་རྒྱ་ཟེར་དེ་འོང་དེ་རྫོགས་དགོས་སྣོད་ནང་ལ་ཆུ་གཙང་མ་བླུགས་ཡ་བོ་དེ་ཟེར་དེ་ནང་ལ་འཕེན། དེ་རྫོགས་དགོས་ནི་ས་ཏོ་གདན་དེ་ལ་སྐོར་ར་གདན་མོ་རྫོགས་དགོས་ནི་ཉོག་ཉོག་དེ་མགོ་ནས་བསྐུལ་ཧོག་གདན་བསྐུལ། ད་ཁ་ནང་ནས་དེ་རྫོགས་ཧོག་གདན་རྫོགས་དེ་འདྲའི་རྩིས་བཞག་དེ་འོང་ཉོག་ཉོག་མཚན་གྱི་རྩིས་ཀྱི་དེ་དེ་ཉོག་ཉོག་རྫོགས་དགོས་ནི་སྐྲ་ནང་རེ་རྒྱུ་ལ་རྫོགས་དགོས་ནི། ཧ་ལས་དགོས་པ་གི་ཕན་ཐོགས་བསམ་གྱིས་མི་ཁྱབ་པ་འུ་དེ་ཟེར་དེ་འདྲའི་རིགས་རྫོགས་དེ་འདྲའི་ཚིག་བསྡུས་གྲུབ་ཞེ་ད་ལན། དེ་ནས་རྫོགས་དགོས་ནི་ད་ད་ལྟ་རི་མགོ་ནས་རྡོ་བཙན་བཟང་གི་ལ་སོགས་པ་དེ་འདྲ་ཡིན་ན་དགོངས་ཆོས་རྩིས་ཀྱི་རིགས་སུ་གཏོགས་པ་ཆོས་རྩིས་ཀྱི་ནང་ནས་དགོངས་ཆོས་རྩིས་ནག་པོ་གི་རིགས་སུ་གཏོགས་པ་དེ་འདྲའི་ཡིན་ཞིང་ད་རྫོགས་དགོས་སྨན་པ་རྒན་པ་ཐམས་ཅད་རྫོགས་དགོས་ནི་སྨན་པ་འདི་མཁན་ཐམས་ཅད་ཀྱི་རྫོགས་དགོས་ནི་ད་རི་མགོ་ནས་རྫོགས་དགོས་རི་རབ་སུ་ཡོང་དེ་རྡོ་བཙན་བཟང་གི་འདྲ། དེ་ནས་རི་རབ་སུ་ཚད་དེ་རི་རབ་སྨན་མ་དེ་གི་རྫོགས་དགོས་ནི་མོ། ཁྲག་བབས་ཟེར་དེའི་ཁྲག་དེ་རྫོགས་དགོས་མདའ་མགོ་འདི་མགོ་ལ་བསྐུ་ཨ་རྫོགས་དགོས་དེའི་ཐོག་ལ་རྡོ་རྗེ་རྒྱ་གྲམ་བྲི་ཀྱིན་ག་ཚེ་ཁྲུ་བ་ལ་ཤི་ད་ཟེར་ཟེར་ག་རི་རབ་སུ་དེ་ཕན་རིགས་རྫོགས། དེ་ནས་འོང་སྙིང་མིག་ལོ་བརྒྱ་ལ་རྫོགས་དགོས་ནི་ཁ་རུ་ཁྱིམ་ནང་འདྲ་དང་འདྲ་ལ་རྫོགས་དགོས་ཁང་པ་ནང་འདྲ་སྦ་ནང་འདྲ་གུར་ནང་འདྲ་དང་འདྲ་ལ་རྫོགས་དགོས་དེ་དུས་དུས་ག་ནས་དྲག་ཚང་གང་ནས་རྫས་ཚང་ཧ་མི་གོ་ཟེར་དང་འདྲ་བཟང་མིག་གི་སྐུ་ཡི་གི་རྫོགས་དགོས་ང་སྙིང་ནས་འབུ་ཨ་དང་འདྲ་ཚིག་ཡིན་དེ་དེ་ལས་ཉེ་པོ་ནས་རྫོགས་དགོས་ཉེ་ཆེ་ཨ་དང་འདྲ་གི་རྫོགས་དགོས་ནི། ཨོ་འབྲས་བུ་ཚིག་རྫོགས་རིགས་ཟེར་འབྲས་བུ་ཚིག་འདི་དེ་ལ་ཨོ་ཁྱི་ཡི་ལག་དང་བཙན་ཁྱི་ཚིག་གྲོ་ཧ་ཁུ་ཨ་རྫོགས་ས་ན་ཉེ་ནི་ཉི་མ་ལྷ་སར་རྒྱའུ་ཐི་ཀྱང་ག་རྫོགས་འབུ། དེ་འབུ་ཚད་དེ་དེ་སྦ་དང་ལྷས་སང་ལ་རྫོགས་དགོས་ནི། ཨོ་ཐབ་ཁ་ནང་གི་རྫོགས་དགོས་ནི་ཐབ་ས་ནག་པོ་བཟོ་རེ་ཟེར་ཟེར་གི་ལས། དེ་རྫོགས་དགོས་ནི་དེ། ཐབ་ཁ་ནང་གི་རྫོགས་དགོས་ནི་དེ་གྲི་གག་དེ་རྫོགས་དགོས་ཐལ་ཆ་ལ་གོ་ཧ་གི་ཐལ་ཆ་ལ་སེ་མ་ཚད་སྦ་དང་ལྷས་སང་ཐ་ཧ་ནི་འདི་ཅི་ཅོ་ར་མ་ར་ཙི་ཀུ། ད་འདྲ་ཙི་དུ་དུ་ཡིན་རེད། དེ་ནས་རྫོགས་དགོས་དུ་རོག་གི་ཉན་འདྲ་ད་འདྲ་ཤ་འདི་གོ་ཚེ་སྔ་རྫོགས་ཤེས་ཁ་རྒྱུག་རྡོག་རྫོགས་འོང་དེ་འདྲ་ཚེ་ཀྲུ་བ་ལ་ཤི་ད་ད་འདྲ་ཁྲི་ཁྲི་རྫོགས་དགོས་ན། ད་ལྟ་ངོ་ཚོང་འོ། ཆོས་རྩིས་ཀྱི་རྫོགས་དགོས་རིག་པ་རྐྱང་རྐྱང་རེད་ད། ད་ནས་དཔེར་ན་ཡང་ན་རྫོགས་དགོས་ན་ད་རྫོགས་དགོས་ན། སོ་ག་རྫོགས་དགོས་ན་དེ་ལ་རྫོགས་བརྒྱད་གསུམ་ལ་འཛིན་དགོས་རེད། ཡ་རྐྱང་དེ་ལ་རྫོགས་དགོས་རྫ་གསུམ་དེ་ཡ་རྫ་གསུམ་ལ་ལྔ་གསུམ་ལ་འཛིན་དགོས་རེད། དན་རྫ་གསུམ་དེ་ལ་དྲུག་གསུམ་ལ་འཛིན་དགོས་རེད། རྒན་རྫ་གསུམ་དེ་ལ་དགུ་གསུམ་ལ་འཛིན་དགོས་རེད་ཟེར་ཟེར་འདྲ། དེ་ནས་རྫོགས་དགོས་གྲུ་ཡུག་རིགས་འདི་དེ་རྫོགས་དགོས་ང་གི་ཐོག་དེ་ན་ལ་རྫོགས་དགོས་ན་རང་རང་གི་སྐེ་རགས་དེ་རང་རང་གི་ཐོག་ལ་རྫོགས་དགོས་ཡག་ཡག་བྱས་ནས་གྲུ་ཡུག་ལ་ཕན་རིགས་ཟེར་ཟེར་འདྲ། དེ་ནས་རྫོགས་དགོས་ན་ལོག་ལ་ན་རྫོགས་དགོས་ལོག་གཉིས་ཡ་དེ་འདྲ་རིགས་རྒྱག་འདུག་ད་དེ་ལོག་རྫོགས་དགོས་དེ་ཚང་དེ་ཚང་ལོག་དེ་ཤི་ན་དེ་ནང་ནས་ལོག་སྔོ་ག་འདྲ་ལོག་ར་གི་ད་འདྲ་ལོག་ཁམས་ཁྲ་ད་དེ་འདྲ་ལོག་རྟགས་ཆེ་ཟེར་རྫོགས་ཡ་བཟང་ཚད་དེ་དེ་ལོག་གི་རྫོགས་དགོས་གདོང་པ་ཐོག་ལ་རྫོགས་དགོས་ན། ཨོ་གཡའ་རྐྱང་དེ་འདྲ་རྫོགས་གཡའ་གཅིག་སྐམ་ཕུག་རྒྱ་ཡུག་ཁ་ལ་རྫོགས་ལག་བཙོང་གིན་སེ་ཡོག་སྦུག་ཆག་རྩེ་མ་ར་ཀ་སྦུག་ཟ་དེ་རྒྱག་དུས་དེ་དེ་ལོག་ལ་རྫོགས་དགོས་རེད་གོ་ཁ། ལོག་གཉིས་ཀྱི་ལ་རྫོགས་དགོས་རེད། ད་འོང་རྫོགས་དགོས་སྤྲང་མོ་རྫོགས་དགོས་ཉི་ལྡོག་བསྟན་རིགས་རྫོགས། ཨོ་ད་རྫོགས་དགོས་དེ་འདྲ་རྫོགས་ལོག་གཉིས་ལ་གང་ལོག་སྔན་རྫོགས་དགོས་དེ་འདྲ་ལོག་རྟགས་ཅན་རྫོགས་དགོས་བུ་ཤ་ཚིག་འདི་ཀྱང་ག་རྫོགས། ཨོ་དེ་ནས་རྫོགས་དགོས་ས་ཟོག་སེམས་ཅན་འདི་ཀྱང་ག་མིག་ཚད་དེ་རྫོགས་དགོས་ན་དེ་ཟམ་ལམ་ལ་རྫོགས་དགོས་ན། ཨོ་ཟོག་ལག་གི་ལམ་ལ་རྫོགས་དགོས་ན་རྒྱུ་རག་དེ་གི་རྫོགས་དགོས་ན་ད་འདི་པ་གི་ནང་ནས་སེ་ཆེན་རྫོགས་དེ་ཚད་རྫོགས་འདི་པ་རྒྱག་དེ་ནས་རྫོགས་དགོས་ན་དེ་འདི་པ་རྒྱག་ཡུལ་རྫོགས་དགོས་མ་ཙི་འདན་དེ་ལ་རྫོགས་ཕ་རྒྱག་དེ་ནས་སྦ་སྒོ་འགྲོ་བ་རྫོགས་དགོས་ལྷ་མོ་འོད་ཟེར་ཅན་མ་ལ་གསོལ་བ་འདེབས། མ་ཙི་འདན་ཁྱི་ར་པ་ར་གང་རྫོགས་དགོས་ན་སྦ་ཧྲོག་ལ་འཁྱུད། དེ་ནས་རྫོགས་དགོས་ཕོ་རྫོགས་དགོས་ས་ཟོག་སེམས་ཅན་ག་ན་མིག་ཚ་ན་དོང་ངོ་ངོ་ལ་རྫོགས་དགོས་མ་ཙི། རྒྱ་ཚ་རེ་འཕྲིན་སྐུ་རེ་འདན་རྫོགས་ཕ་རྒྱག་ཀྱང་ག་ཚིག་དེ་རྫོགས་དེ་ཟོག་རི་མགོ་ལ་རྫོགས་ལུས་སོང་ཟེར་དེ་དེ་ཟོག་མིག་སོང་ཟེར་རྫོགས་རེ་ད་དེ་རྫོགས་ན། ཨོ། དགྲ་སྐྱག་པ་རྫོགས། ཕ་ཚང་ཁྱི་སྒྲིག་ལག་ལ་རྫོགས་ན་ཤུ་མ་རྫོགས་རྫོགས་ད་འདྲ་རྫོགས་གྲུབ་ད་ལ་ཡིན་རེ་ད་ནི་འོང་རྫོགས་མོ། ཨ་མདོ་གི་ས་ཆ་འདི་ད་འདྲ་ནི་རྫོགས་ན་ད་འོང་། ཟོག་འདི་ད་འདྲ་མིག་ཚད་དེ། ད་རྫོགས་སྒོ་ལ་འབུ་བ་རྒྱག་འོང་རྫོགས་དེ། ཨོ་རྫི་བོ་དེ་གི་རྫོགས་རྫོང་ངོ་གི་རྫོགས་སྐར་མ་ཨ་བརྟན་རྫོགས་ཡི་དེ་རྫོང་གི་སྐར་མ་ཨ་བརྟན་རྫོགས་ཡི་དེ་ལ་ཚག་བཟང་ཕི། ད་ནས་རྫོགས་དགོས་ནི་ད་ལོ་ཁོ་ནང་ལ་རྒྱག་འགྲོ་རྫོགས་གི་ད་རང་ཟོག་ལྔ་མིག་སོང་ནི་ལྔ། 20་མིག་སོང་ནི་20། 15་མིག་སོང་ནི་15། དེའི་ཁོག་གི་རྫོགས་གོ་གྲངས་ཀ་གི་རྫོགས་གོ་ནི་རིལ་མ་ཟིག་ཁུ་རྒྱང་བ་དེ་རྫི་བོ་སུ་ཡིན་ན་དེའི་ཁོག་ཞྭ་མགོ་ནང་ལ་རྫོགས་གོ་ནི་ཡ་རྫོགས་གོ་ལོག་དེ་རིལ་མ་དེ། འོ་དེ་ནས་གཙང་ངང་ལ་ཕར་ཁ་བཀྱག་འོ་གཙང་གི་སྐར་མ་ཨ་བརྟན་སང་ཉི་མ་མ་ཤར་གྱི་བར་དུ་རྫོགས་གོ་ང་དེ་རིང་སྲོག་མེད་སོང་ཟེར་དེ་ཁྱེད་ལ་རྫོགས་གོ་བཅུག་ལ་ཡིན། དེ་ནས་དགྲ་གཙང་ཁུ་གི་ཁ་འཆམ། འོ་དགྲ་གཙང་ཁུ་གི་ཁ་འཆམ་རྫོགས་ཚོང་ཚོང་རོགས་རོགས་ལྷས་རོགས་རོགས་གོ་རྫོགས་དེའི་ཞག་གི་དེ་ན་ལ་རྫོགས་གོ་དེ་ནས་རྫོགས་གོ་མ་རྩིས་རྫོགས་གོ་རྒྱ་ཚ་རེ་འདན། ད་དེ་འདྲ་རྫོགས་གོ་རེ་རྩིས་དྲུག་ཟླ་དེ་གི་རྫོགས་གོ་རི་མགོ་ལ་རྫོགས་གོ་ལུས་སོང་ཟེར་གི་རྫོགས་གོ་ཟ་ཟོག་སེམས་ཅན་དེ་འོང་རྫོགས་གོ་དགྲ་གི་མ་རྒྱག་པ་རྫོགས་གོ་ཕར་འགྲོ་ཕར་ཚོང་ཆི་སྒྲིག་གི་ལག་ལ་རྫོགས་གོ་མི་ཤུགས་ལས་ལ་རྫོགས་གོ་འོང་རྫོགས་གོ་ཕན་ཡོད་རིགས་ཀྱི་འགའ་རྫོགས། ད་དེ་འདྲ་རྫོགས་དྲུག་ཟླ་དེ་ནས་རྫོགས་གོ་མ་ནི་རྡོག་རྫོགས་ཟེར་ཚོགས་རྒྱ་ད་ལན་རི་ད་དེ་ཁྲག་ཁྲིག་ཤི་ཤན་རིགས་དེ་ནས་རྫོགས་གོ་ནི་འོ། སྐྱིད་ནས་གི་ཐོག་ལ་དེ་འདྲ་འབར་འདྲ་ཀྱི་འགའ་འབུ་འུ་འདི་རྫོགས་གོ་ནི་འོ། གནམ་མི་རིགས་ས་ནས་གོང་ང་ལ་རྫོགས་གོ་ནི་བདག་གུ་རིགས་རྫོགས་སྤོ་མ་གི་བདག་གུ་རིགས་གོང་ང་ལ་ཀྱི་འགའ་རྫོགས། དེ་འདྲ་ཚེ་གི་དེ་ནི་ཨ་སྐྱ་མོ་སྐྱིད་ལན་རྫོགས་དེ་སྙིང་ནང་ལ་སྐྱིད་རྫོགས་ཀྱི་དེ་འབུ་འུ་འདི། འོ་དེ་རྫོགས་གོ་ལག་པ་གི་རྫོགས་གོ་ནི་ང་གི་ལ་མཐིལ་དེ་ན་རྩམ་པ་རྩམ་སྐྱ་ཟིག་ལོག་དེ་རྩམ་སྐྱ་དེ་གི་ནང་དེ་ན་ལ། དྲི་རྩེ་དེ་གི་རྫོགས་གོ་ནི་ཨ་ཡིག་རྫོགས་གོ་ཚ་ཆི་ཁ་རིག་སོང་ཟེར་ཟིག་རྫོགས་གོ་འདྲ། དེ་རྫོགས་གོ་ཨ་ཡིག་ཚ་ཆི་ཁ་འདྲ་ཚ་ཟེར་དེ་རྫོགས་གོ་ནི། སྙིང་གུ་ནི་སྙིང་གཞུག་ལ་འདི་ཚེ་ཁུ་ཨ་རྫོགས་གོ་ནི། དེ་ཁུ་གཞུག་ཨ་སྐྱ་མོ་སྐྱིད་ལན། ཨ་སྐྱ་མོ་སྐྱིད་ལན། ཨ་སྐྱ་མོ་སྐྱིད་ལན་རྫོགས་རྫོགས་ཧོག་སང་རྫོགས་ཁུ་ཧོག་སང་ཁུ་རྫོགས་སྙིང་ཐིག་ནི། དེ་ནས་རྩམ་སྐྱ་དེ་ཁ་ནང་འདེབས། དྲི་རྩེ་དེ་ལ་རྫོགས་གོ་དེ་ནས་སོ་ལྷི་སང་ཅིག་འདི་ཚེ་སོ་གི་རྫོགས་གོ་ཀ་ཀ་ཚེ་ཚེ་སོ་སང་རྫོགས་གོ་ཁ་སང་འདེབས། དེ་ནས་དྲི་དེ་རྫོགས་གོ་ང་རྒྱབ་ལ་ཡར་འཕེན། ཅི་བཞག་དེ་རྫོགས་གོ་རེ་དེ་སྙིང་དང་སྙིང་ནང་ལ་རྫོགས་གོ་སྐྱིད་བུ་དེ་ཟེར་ཏེ། དེ་ལས་ཉེ་པོ་ནི་མིག་འབྲུ་རིགས་རྫོགས། དེ་རྒས་པ་ནང་གི་དེ་འདྲའི་རྫོགས་འདུག་ར། དེ་ནས་རྫོགས་གོ་ནི་ས་ད་ན་ལ་ད་རྫོགས་འདྲ་སྣ་ཚེ་འདུག་ནད་པ་འདྲ་ད་འདྲ་བཏང་ཟིན་ཐལ་མོ་ན་དེ་དེ་དེ་ཉེམ་ཆུ་ཁུ་ཨ་རྒྱང་བ་རྫོགས་གོ་དེ་མེ་དགུ་ལྡན་ག་ལ་རྫོགས་གོ་ནི་ཡག་རྫོགས་གོ་ཅི་ནས་ཧྲ་ཅི་ཉེ་སེན་ཡ་དེ་དེ་ཉེམ་ཆུ་རྫོགས་རེད་ཟེར་དེ་ཐོག་ནས་ཡང་འདྲེན་ཕ་དེ་རྫོགས་འགང་བ་འགྲོ་གི་དེ་འདྲ་རྩིས་དྲུག་ད་ལན་རེད། དུད་ཚང་ཐམས་ཅད་འདི་ཚེ་སྡུག་འདི་རྫོགས་གོ་ནི་སྦ་གི་སྒོ་ལྡན་དེ་གི་ཤ་བ་གི་སྟག་སྐྱ་བོ་གི་རྫོགས་གོ་ནི་སེམས་ཅན་གི་རྟེན་འབྲེལ་རེད། དེ་ནས་རྫོགས་གོ་ཆུ་བཟང་ནང་ཆུ་ལོག་ཡ་ཟེར་དེ་ལྷོ་ཡུལ་འབྲོང་སྔོན་མོ་གི་མཚན་ལྡན་རེད། ཐབ་ཁ་དེ་ནག་རྫ་དམར་པོ་གི་མཚན་ཅན་རེད། འཁྱག་དེ་རྫོགས་གོ་ཙོང་གི་རི་པ་རྒྱལ་པོ་གི་མཚན་ཅན་རེད། ད་དེ་ས་དགྲ་འགོག་གི་རེད། རྫོགས་གོ་ས་གཉིས་བཅུད་ཀྱི་རེད། ད་དེ་རྫོགས་གོ་རི་ཚོགས་གི་རྫོགས་གོ་བཀའ་གི་མ་ཚང་ན་ནང་གི་གསུང་གི་ཚང་དུ་ར། ད་ས་རྐྱེན་རྫོགས་གོ་སའི་ཐབས་རེད་རྫོགས་གོ་ནི། འོ་དེ་འདྲ་རྫོགས་དྲུག་ད་ལན་རེད། དེ་ནས་ཟོག་གདོང་གི་ཚེ་ཡ་རྫོགས་གོ་ནི་དེ་འདྲ་རྩིས་ཀྱི་འོང་དེ་འོ། ཧང་རི་རྫོགས་གཡུ་ཧོ་ངོ་དེ་མོ་དེ་ཕུག་དེ་རྫོགས་གོ་ནི་དེ་གདོང་གི་ཚེ་དེ་གི་ཟོག་དེ་གི་རྫོགས་གོ་མོ་ཁྱི་རང་ཁོག་རྫོགས་གོ་སྤོ་མ་གི་བརྡབ་ཡ་དེ་རྫོགས་གོ་དེ་ཧང་དེ་གི་རྫོགས་གོ་དེ་མཚམས་ནི་ཟོག་གདོང་གི་ཚེ་གི་མེ་ཟེར་གདོང་གི་དེ་སྐྱུག་འབྲུ་རིགས་རྫོགས། ད་དེ་དངོས་པོ་སྐྱུག་ཐབས་རིགས་རྫོགས་རྒས་པ་ཁྲག་ཁྲག་གི་རྫོགས་གོ་ཤེས་དུ་དུ་ཡིན། འོ་དེ་བ་ནི་ཚེ་ལ་དེ་ནི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་རྫོགས་གོ་ཇོ་ནང་དེ་འདྲ་ལ་ཚེ་རྒྱུག་ཟེར་གི་རྫོགས་གོ་ནི་ད་རྫོགས་ཆུ་རྩིས་གི་རྫོགས་གོ་རིག་ཆུ་ཐིགས་པ་ཆེ་ལི་དགུ། འོ་དེ་ནས་རྫོགས་གོ་ས་ཟོག་སེམས་ཅན་འདི་ཅན་ག་མིག་ཚ་དེ་རྫོགས་གོ་ནི་དེ་ས་ནས་དཔེར་ན་ཡང་ན་རྫོགས་གོ་ནི་ད་རྫོགས་གོ་ནི་སོ་ག་རྫོགས་གོ་ནི་དེ་ལ་རྫོགས། འོ་དེ་འདྲའི་ཚེ་གཡོག་དུས་དེ་རྫོགས་གོ་ནི་དེ་རྫོགས་གོ་ཉོག་ཉོག་རྫོགས་གོ་མཚན། འོ་དེ་ཚེ་ཡུལ་དེ་རྫོགས་གོ་ནི་དེ་ཉོག་དེ་ནས་དཔེར་ན་ཡང་འོ་དེ་ནས་རྫོགས་གོ་ས་ཟོག་སེམས་འོ་རྫི་བོ་དེ་གི་རྫོགས་གོ་ཙོང་འོ་དགྲ་ཙོང་ཁུ་གི། དྲི་རྩེ་དེ་གི་རྫོགས། འོ་དུད་ཚང་ཐམས་ཅད་འདི་ཚེ་སྡུག་འོ་ད་ནི་འོ་རྫོགས་གོ་ནི་ད་ལ་དེ་འདི་ཟེར་རེད་ལི་རྒྱའི་འབུ་བ་རྫོགས་གོ་བླ་ཆེན་རྫོགས་གོ་ནི་ཕ་གི་བྲག་རྒྱ་རྫོགས་གོ་མེ་ཟན་དེ་འདྲའི་རེད་ལི་རྒྱའི་འབུ་བ་དེ་འདྲའི་རིགས་འདུག་དེ་རྫོགས་གོ་འོ་དེ་ལ་བི་ཧྲོ་བཙོང་དགོས་རིགས་རྫོགས། སྔན་དགོས་རྒྱུ་ད་ན་ལ་རྫོགས་གོ་ནི་ས་ད་ན་ལ་སྐྱོག་ཟིག་ཡག་དེ་སྐྱོག་དེ་ཐོག་ད་ན་ལ་རྫོགས་གོ་བི་གི་ཏྲི་ཡ་ཟེར་གི་རྫོགས་གོ་བི་ཏྲི་ཡ་ཟེར་གི་ཐར་ཟིག་བཙོག་དེ་ནས་དེ་ལ་དང་གི་ནད་པ་དེ་གི་དོ་དགོང་ཆོག་ལ། དོ་དགོང་ང་མ་ལ་ཆོག་ལ་རྫོགས་དེ་ལ་རྫོགས་མཆི་མ་ཟིག་འདབ། དེ་བི་རོ་དེ་ལ་རྫོགས་དེ་རྩིས། དེ་འདྲའི་རྩིས་ཡ་དེ་རྫོགས་གོ་དེ་དོ་དགོང་རྫོགས་གོ་ད་ལི་ཏོག་བསྟན་རིགས་རྫོགས། ད་འདྲ་རྫོགས་འདུག་ཡིན་རུ། ཆུ་ཐིགས་པ་ཆེ་ལི་དགུ། འོ་མ་ཐིགས་པ་ཆེ་ལི་དགུ། དེ་དགུ་ཉིན་ལོ་པོ་སྐྱབས་ཀྱི་ཆ་ལ་སྲས་དེ་ཕར་ཟིག་ཞབས་ལ་ལོག་ཚར་དེ། དེ་མེད་རྫོགས་གོ་ནི་མྱི་ར་ཁ་གི་འདྲ་རྫོགས་གོ་ལུག་ར་ཁ་གི་འདྲ། འོ་ད་རྫོགས་གོ་ད་འདྲ་ལ་ཡག་དེ་རྫོགས་གོ་དེ་ནས་རྫོགས་གོ་ད་སྐར་མ་ཤ་རྫོགས་ཁྲ་ཐ་རི་ཀ་འདྲ་འདྲ་དེ་རིང་དེ། སྐར་མ་མ་ལུས་པ་གི་ཁྲུས་རེ་གྱིས། ཀ་ག་ལོང་བ་མ་གཏོགས་ཁྲུས་རེ་གྱིས། ཉི་མ་རིན་པོ་ཆེ་གི་བཙན་ལེབ་ནང་ཟླ་བ་རིན་པོ་ཆེ་གི་ཤེས་ཕི་རྩིས་རྫོགས། ད་རྫོགས་གོ་རེ་དེ་ལ་རྫོགས་གསོལ་བ་འདེབས་པ་དེ་ནས་རྫོགས་གོ་ད་རྒན་རྐྱང་ཡིན་ན་ཕྱག་འཚལ་རེ་ཟེར་དེ་ཕྱག་དེ་དག་ཡ་རྐྱང་ཡིན་ན་དེ་ཆ་དེ་འོ་མ་སི་ཤ་ཟེར་དེ་འཐུང་བཞག་དེ་རྫོགས་གོ་དེ་ལི་རྒྱུ་ཡི་འབུ་འགྲོ་ཤེས་ཟེར་འཁྱམ་པ་རྫོགས་གོ་ན་དྲན་འཁྱམ་འདྲ་ཅིག་ག་ཕོག་དེ་ཟེར་ལ་རབ་བརྟན་རིགས་རྫོགས་དང་འདྲ་རྫོགས། དེ་ནས་འོ་གཉིད་ལམ་འཁྲུལ་རྟོག་ལ་ངའི་སྐེ་རགས་དེ་བཞི་ཕྱག་འཚལ་སྔས་གཞི་ལབ་དགོས་རིགས་རྫོགས་ཟེར་འདྲ། དེ་ནས་རྫོགས་གོ་ནི། ད། ཨོ། ཟོག་འདྲ་དང་འདྲ་རྫོགས་གོ་འོ་ཟོག་བཙན་པ་རྫོགས་གོ་ལྷས་ལ་མ་བཀྱག་དེ་འདྲའི་ཚད་རྫོགས་གོ་རྒྱག་འགྲོ་དེ་རྫོགས་གོ་རེད་དེ། ཨོ་དེ་ཟོག་དེ་གི་རྫོགས་གོ་ཁོ་ཉེས་དམིགས་དེ་ནི་རྫོགས་ཤ་ནི་ཡ་སྣང་རག་མི་སྐྱེ་རྫོགས་གོ་ས་རྫོགས་གོ་ནི། དེ་ལྷས་སྙིགས་ནང་ནས་རྫོགས་གོ་ལྷས་སྙིགས་ནང་ནས་རྫོགས་གོ་ས་པར་གོ་ཁོ་ཡ་རྒྱང་བ། དེ་སྣང་རག་མི་སྐྱེ་རྫོགས་གོ་རས་ཟིག་གི་ནང་ཐམ་ཕུ་རྒྱག་བསྡད་རྫོགས་གོ་དེ་ཉ་ར་ཚིག་དེ་བཞིན་དེ་ཟོག་བཙན་པ་ར་གྲུ་བ་འགྲོ་འགྲོ་མ་རྫོགས་ཟེར་འདྲ་ལྷས་འདྲི་ཐེབས་རི་རྫོགས་ཟེར་འདྲ། དེ་ནས་རྫོགས་གོ་ས་ད་ན་ལ་ཤ་འདྲ་དང་འདྲ། རྫོགས་གོ་ནི་རྨ་རྐྱེན་རིགས་འདི་ཤ་ད་བ་འབུ་འདྲ་དང་འདྲ་སྨན་འདྲ་དང་འདྲ། དེ་སྨན་ཟན་གི་རྫོགས་གོ་ད་སྒོ་མེ་ཧྲོག་རྫོགས་རྫོགས་སྐྱེ་རྒྱུ་རིགས་སྒོ་མེ་ཧྲོག་ད་ལྟ་སྐྱེ་འུ་རིགས་སྐྱེ་རིགས་ཨི་རིགས་ད་ད་ལྟ་སྐྱེ་ཚུགས་རིགས་དེ་འུ་འདྲའི་རིགས་སྒོ་མེ་ཧྲོག་སྒོ་མེ་ཧྲོག་རྫོགས་ཁྱི་དུམ་བུ་ཤི་ཤེས་ཨི་ད་སྒོ་མེ་ཧྲོག་རྫོགས་མེ་ཧྲོག་སི་བུ་ཟུར། སྒོ་མེ་ཧྲོག་རྫ་ད་སྒོ་མེ་ཧྲོག་རྫ་དེ་ཤ་རུ་གུ་སྨན་སྐྲག་མོ་རིགས་དེ་དེ་དེ་ཡེ་རྫོགས་གོ་ནི་བ་འབུ་འདྲ་དང་འདྲ་ལག་མི་རྒྱག་དེ་ནི་སྨན་ཡང་འདྲ་དང་འདྲ་ལག་མི་རྒྱག་དེ། ད་རྫོགས་ཤ་དེ་ཕར་བསགས། རྨ་རྐྱེན་རིགས་ཀྱི་ཤ་དེ་རྫོགས་གོ་ཁྲི་ཁྲི་སི་རོག་རིགས་དེ་གོ་ཕར་བསགས་བསགས་ཚེ་དེ་རྡོ་དང་ཚིག་དེ་ཟ་ཀྱི་ཡ་དེ་འོང་རྫོགས་གོ་ཤ་རུ་དྲག་འགྲོ་རིགས་རྫོགས་ཟེར་འདྲ། ཨོ་ད་ད་འདྲ་གི་རྫོགས་ཚིག་སྐྱེ་ཚུལ་རྫོགས་གོ་རེ་ད་དམག་འཁྲུག་ལུགས་དེ་ཟེར་གི་འཁྱུ་ཚིག་ཀྱང་ཀྱང་རིགས་འདི་ད་ད་དེ་རྫོགས་གོ་ནི། ཨོ་ད་ལྟ་རྫོགས་གོ་དཔེར་ན་མུན་པ་ཐམས་ཅད་ཀྱི་རྫོགས་རྡོ་བཙན་བཟང་རྒྱུ་ལ་སོགས་པ་ད་འདྲ་གི་འཁྱུ་ཚིག་རིགས་དང་འཁྱུ་ཚིག་གི་ནང་ནས་འཁྱུ་ཚིག་ནག་པོ་གི་རིགས་རིགས་དང་ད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 ་འདྲ་རྫོགས་གོ་ཉོག་ཉོག་ངུ་ལྡོག་ཟེར་ཁ་འདྲ་རྫོགས་གོ་གཉིད་ལམ་འཁྲུག་ལྡོག་ཟེར་ཁ་འདྲ། དེ་ནས་གཉིད་ལམ་གཉིད་ཚད་དེ་གཉིད་ལམ་གི་རྫོགས་གོ་དེ་ཀ་བ་ཤི་ལྡོག་ཅིག་ཟེར་ཁ་འདྲ་རྫོགས་གོ་ད་ཟོག་ལྷས་འདྲི་ཅིག་ཟེར་ཁ་འདྲ་ད་འདྲ་ཚང་མ་སེམས་ཅན་ལ་ཕན་ཐོགས་ཀྱི་རྒྱུ་ཀྱང་ཡིན་དུ་རྫོགས་གོ་འཁྱུ་ཚིག་དཀར་པོ་གི་རིགས་སུ་གཏོགས་པ། དེ་ནས་ཕན་གནོད་གཉིས་ཀ་འདྲེས་སོང་ཟེར་དེ་འཁྱུ་ཚིག་ཁྲ་བོ་གི་རིགས་སུ་གཏོགས་པ། ཨོ་ད་རྫོགས་གོ་ནི་དཔེར་ན་ཡིན་ན་རྫ་གུ་རྒྱ་ཆང་ལ་སོགས་པ་ད་དང་འདྲ་འདྲ་མི་འདྲ་རྫོགས་གོ་འོང་འཁྱུ་ཚིག་གི་ཐོག་ནས་སྔགས་སྨན་ཟན་རྫོགས་གོ་འོང་དང་འདྲ་རྫོགས་གོ་ནི་རྒྱ་པ་རྒྱ་ཆང་རྫོགས་གོ་ནི་རྫོགས་གོ་ད་དང་འདྲ་འདྲ་མི་འདྲ་གི་རྫོགས་གོ་ལས་ཀ་ལས་རྒྱུ་ལུས་དེ་དང་འདྲ་རྫོགས་གོ་ནི་འདྲ་ཡང་ཟེར་གྱི་ནི་ངབ་ལ་ཕན་དུ་ཟེར་ཙག་དེ་ལ་གནོད་དུ་ཟེར་ཕན་གནོད་གཉིས་ཀ་འདྲེས་སོང་ཟེར་འཁྱུ་ཚིག་ཁྲ་བོ་གི་རིགས་སུ་གཏོགས་པ། ད་དེ་འདྲའི་ཡིན་ཤེས་ད་ད་འཁྱུ་ཚིག་དེ་ལ་ནང་པ་སངས་རྒྱས་པ་གི་རྫོགས་གོ་ད་ཕ་གཅིག་དམ་པ་སངས་རྒྱས་རྫོགས་གོ་ད་ཞི་རྫས་བཅུད་ཀྱི་གི་རྫོགས་གོ་གདམས་པ་གནང་འདི་གི་དེ་བ་ནི་ཚིག་རྒྱུན་ཟེར་གི། ཨོ་དེ་བ་ནི་ཚེ་ལ་དེ་ནི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་རྫོགས་གོ་ཇོ་ནང་དང་འདྲ་ལ་ཚིག་རྒྱུན་ཟེར་གི་རྫོགས་གོ་ནི་ད་རྫོགས་འཁྱུ་ཚིག་གི་རྫོགས་གོ་རིག་པ་གི་གཞུང་ལུགས་བརྩམས། དེ་ནས་རྫོགས་གོ་བོན་པོ་ནི་ཚེ་ལ་རྫོགས་གོ་རུ་ད་ལོ་ངོ་སྟོང་ཕྲག་མང་པོ་རིང་གོང་རྫོགས་གོ་ཚིག་རྒྱུན་ཟེར་གི་འཁྱུ་ཚིག་གི་རིག་པ་བརྩམས་དེ་རིག་པ་ཉམས། དེ་ནས་འཁྱུ་ཚིག་རིག་པ་དེ་ལ་རྫོགས་གོ་ད་ཀོ་ད་ད་སྔགས་ལ་འདྲེས་པ་བོ་ཟེར་དེ་ནས་གཏོ། མདོས། གླུད། ད་དེ་འདྲ་ལ་རྫོགས་གོ་འདྲེས་པ་བོ་ཟེར་རྫོགས་གོ་འོང་རྫོགས་གོ་རེ་རྫོགས་གོ་དེ་འདྲ་ད་རྫོགས་མི་ཆོག་ཟེར་གི་སྡེ་ཚན་རིགས་ད། དེ་ནས་ཁོ་མོ་རྫོགས་གོ་ནི་འོང་འཁྱུ་ཚིག་ཡན་དེ་ན་གོ་རྫོགས་གོ་དེ་བཀའ་རྒྱ་མེད་ཟེར་དབང་ཕྲུག་ལ་ད་ད་ལག་ལེན་གཏོགས་ཆོག་ཟེར་ད་ད་དེ་འདྲ་གོ་རྫོགས་གོ་དེ་འཁྱུ་ཚིག་རིགས་ད། དེ་ནས་སྤྱིར་བཏང་ཡིན་ན་ད་ད་རྫོགས་གོ་ནི་ཚེས་གི་འཁྱུ་ཚིག་རི་མོ་གི་འཁྱུ་ཚིག་ཐད་ཀ་གི་འཁྱུ་ཚིག་མཚོན་ཆ་གི་འཁྱུ་ཚིག་ཟླ་བ་གི་འཁྱུ་ཚིག་སྐར་མ་གི་འཁྱུ་ཚིག་རི་མོ་གི་འཁྱུ་ཚིག་ཡི་གེ་གི་འཁྱུ་ཚིག་ད་དེ་འདྲ་འདྲ་ཡིན་ན་འཁྱུ་ཚིག་ཟབ་མོ་གཞུང་ལུགས་རང་བཞིན་དང་ལྡན་པ། ཡང་ན་བླ་མ་འདྲ་སྔགས་པ་འདྲ་ད་ལྷ་རྗེ། དེ་ནི་སྐྱོབ་པ་དང་འདྲ་ཁོ་འོང་ཚད་ཀྱི་ཟིག་གི་ཐོག་ནས་གོ་རྒྱུ་ཚིག་དགོས་ཟེར། དེ་ལ་རྫོགས་གོ་དབང་ལུང་མན་ངག་དེ་ནས་རྫོགས་གོ་སློབ་དཔོན་གྱི་རྫོགས་གོ་མྱོང་བ་གི་དམར་ཁྲིད། དེ་ནས་དེ་ལ་རྫོགས་གོ་མཚམས་བསྙེན་སྒྲུབ། ལས་རུང་བསྙེན་པ་དེ་འདྲ་ཁྲིག་ཁྲིག་རྫོགས་གོ་འོ་ཟེར་ཚེ་ལག་ལེན་གཏོགས་དགོས་ཟེར་དེ་འདྲ་གི་འཁྱུ་ཚིག་སྡེ་ཚན་བརྩམས། ད་ལྟ་དེ་འདྲ་རྫོགས་གོ་མི་སྐྱ་ཕལ་བ་རྫོགས་གོ་དེ་གི་མྱི་ཕལ་བ་རྫོགས་གོ་ནི་ད་འབྲོག་པ་གི་རྫོགས་གོ་དང་ཡུལ་པ་གི་རྫོགས་གོ་སྐྱེས་ཕོ་མོ་རྫོགས་གོ་སྤྱིར་བཏང་བ་ཐམས་ཅད་གི་རྫོགས་གོ་ལག་ལེན་གཏོགས་ཆོག་ཟེར། ད་ད་འདྲ་མང་པོ་རྫོགས་གོ་ནི་ད་འོ་ཟེར་དེ་འདྲའི་རིགས་ད་ད་ངས་མང་པོ་མི་ཤེས། ད་ད་ད་འདྲ་མིན་ཕེ་རྫོགས་གོ་ད་ནི་ད། དེ་ལས་མང་ཟེར་འོ་ས་ཟེར་དཔེར་ན་ཡིན་ན་བྲན་འགོག་བཙོན་འགོག་རྫོགས་གོ་རེ་ད་རྫོགས་གོ་སྐབས་རྫོགས་གོ་དྲེད་མོང་རྫོགས་གོ་ནི་བཀག་སྐྱིལ་བཙོན་ཁུ་བཀག་སྐྱིལ་འབུ་ནག་བཀག་སྐྱིལ་ཨ་ར་བཀག་སྐྱིལ་ད་ཡིན་པ་འདྲ་དང་འདྲ་ལ་རྫོགས་གོ་ད་ནབ་ཚ་རེ་ཤེས་མ་ཨ་མྱེས་ཡང་ཉི་ཐོག་ཚུགས་ལ་འོ་རིགས་རྫོགས་གོ་ཞིང་ནང་ལ་འབུ་ཞུགས་ཏོག་རྫོགས་གོ་ནི་དང་འདྲ་སེ་ར་བཀག་སྐྱིལ་དང་འདྲ་འཁྱུ་ཚིག་འོ་རིགས་རྫོགས་གོ་དང་འདྲ་ཤེས་ཀྱི་ད་མོ་འདྲ་ཁ་ཙ་ཡིན་པ་ཡིན་རུང་ནང་འགྲོ་དུས་དེ་འབྲོག་པ་ལ་དང་འདྲ་རྫོགས་གོ་སྐྲག་མོ་འོ་ཤེས་ཟིག་དེ་མང་ཆེ་ངོ་རྫོགས་གོ་ད་ནབ་ཚ་ཟིག་ཉམས་ཚ་ཟིག་མིག་ཚ་ཟིག་དེ་ནས་ད་རྫ་ལྷ་དན་ཆེ་བ་ནི་མན་ངག་གི་མཚན་ཉིད་རྫོགས་རྫོགས་གོ། སྒྲུབ་དགོས་ནི་རྩ་མི་རྩ་ཅན་དཀའ་ལས་ཀྱི་མི་དགོས་ཟེར། དོན་དག་ཆེན་པོའོ་ཟེར། དེ་འདྲའི་རིགས་ལ་ཆེན་འཁྱུ་ཚིག་རྫོགས་ཀྱི་དེ་ལ་རྫོགས་གོ་ནི། དེ་རྫོགས་གོ་ནི། གདམས་ངག་རྩིས་པའི་རྩེ་མོ་འདྲ། ཕན་པ་རི་དང་རྒྱ་མཚོ་འདྲ་གསུངས་ཡ་རིགས་རྫོགས་གོ་ནི། ཕ་ལྟ་དུས་འཁྱུ་ཚིག་གི་རིག་པ་དང་ཡིག་སྔགས་རྒྱག་རྒྱུ་འདྲ་སོགས་པ། བཅུད་འདོན་གྱི་ཨ་འདྲ་ཚོ་ཨ་ཉོག་གི་རྩེད་མོ་རྩེས་དེ་ཟེར་ངོ་མ་མ་འོ་རིགས། ད་དཔེར་ན་ཡིན་ན་རྫོགས་གོ་ནི་ས་བདག་འཁྲུག་རྒྱུ་སྐྱ་རྫོགས་གོ་ནི་ད་རྫོགས་གོ་བཙན་དུག་སྐྱ་རྫོགས་གོ་ནི། ད་ ད་ཚོ་རྒྱན་དུ་སྐྱ་ཚོ་གི་སེན་མོ་རྫ་འདུག་སྐྱ་ད་ཚོ་གི་འདུག་འདྲ་མི་འདྲ་ཚོ་གི་ནི་ཆག་མིག་རྐང་པ་གི་ནང་ཅི་འདྲ་གི་འདུག་མང་པོ་ཟིག་སོང་ད་ད་ལྟ་འདུག་འདྲ་མི་འདྲ་སྐྱ་འདི་ཚོ་གི་ད་ཉག་ཉག་ནང་ཚོ་གི་ཡང་འདུག་གི་ཟེར་ཚ་སྣང་ཤག་འདུག་གི་ཟེར་ཚོ་གི་ཉག་ཉག་ནང་རྩེད་མོ་རྩེ་འདི་ཟེར་ངོ་མ་མ་ཉི་མ་མི་ཆུ་ཨ་ཚོ་སྐྱིད་མི་ཚུགས་ཚོ་གི་ནི། ངོ་མ་ཚོ་གི་ཆག་གི་མཐའ་ཚོ་གི་ཉི་མ་མི་ཆུ་འགྲོ་འགྲོ་ཡོད་ཟེར་ཞིག་དེ་ངོ་མ་མ་རྩིས་དེ་ཤེས་ཟེར་ངོ་མ་མ་དར། ཡིན་ན་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་འོ་ལི་ལྟོ་ལྡོག་པ་ཚོ་གི་དེ་ལ། འོ་དེ་ནང་བཞིན་དུ་སྔགས་རྒྱག་རྒྱུ་དང་ཡི་མཆོད་རྩིས་ཀྱི་རིག་པ་ཚོ་གི་ཡི་གོ་ཕ་ལྟ་དེ་ཚོ་གི་ཉག་ཉག་མགོ་བསྟན་གྱི་ངོ་མ་མ་རྩེད་མོ་རྩེ་གྱི་ངོ་མ་མ་ཟེར་ཚོ་གོ་ལི་རེད། གདམས་ངག་རྩིས་པའི་རྩེད་མོ་འདྲ་ཞིག་ཨ་ཉོག་རྩིས་པ་ཟེར་ན་བྱིས་པ་བྱིས་པ་ཚོ་རེད་ལ་ཡུལ་ཤུལ་གྱི་སྐད་ལ་ངེད་རོགས་རྩིས་པ་ཚོ་རེད། ད་ཚོ་གི་ཨ་ཉོག་རེད་ཉག་ཉག་ཚོ་གི་ཨ་ཉོག་ཚོ་གི་སྤུ་གུ་ཚོ་གི་ཞ་ཡི་ཚོ་གི་ཚོ་གོ་དེ་རེད། རྩིས་པ་ཟེར་ན་རྩིས་པ་རྩེད་མོ་འདྲ་ཞིག་ཕན་པ་རི་དང་རྒྱ་མཚོ་འདྲ་ཞིག་དེ་ཕན་ཡོན་དེ་རི་དང་རྒྱ་མཚོ་ལྟ་བུ་དེ་འདྲ་ཞིག་ཡིན་གསུངས་འདིར། དེ་ཡི་མཆོད་རྩིས་ཚོ་གི་དང་སྔགས་ཚོ་གི་འདི་སོགས་འདྲ་ཡིན། སྔགས་ལ་ཡིན་ན་གསང་སྔགས་དང་རིག་སྔགས་གཟུངས་སྔགས་ཚོ་འདྲ་མི་འདྲ་འོ་ཞིག་ད། དེ་ནི་མཆོད་རྩིས་འདྲ་འདྲ་ཡིན་ན་གོ་ཚོ་གོ་ད། བསམ་གྱིས་མི་ཁྱབ་ཕན་ཡོན་ཆེན་པོ་ཟེར། སྔགས་འདྲ་འདྲ་གོ་ཚོ་གོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཚོ་གོ་དེ་ཏིང་ངེ་འཛིན་གྱི་བྱིན་གྱིས་བརླབས་བཞག་ཟེར་གི་ཚོ་གོ་བདེན་ཚིག་གྲུབ་པའི་གི་བཀའ་ཡིན་དུས་དེ་དེ་ཡུལ་གྱི་ཕན་ཡོན་རེད། དེ་འདྲའི་ཚིག་ཀྱང་འོང་དུས་ཚོ་གོ་ད་ཡི་མཆོད་རྩིས་ཀྱི་སྐོར་ནས་མང་པོ་ཟིག་ནབ་ཚར་ཟིག་མྱངས་ཚར་ཟིག་དེ་འདྲའི་ཚིག་ཀྱང་འོང་དུས་ད་ཁྱེད་ཐམ་པོ་ལ་ཚོ་གོ་ད་དེ་འདྲ་མཆོད་རྩིས་ཀྱི་སྐོར་ནས་འོ་ཡི་ལུང་པ་སོ་སོ་གི་ཚོ་གོ་ན། ཨོ་གཙང་རྒྱུད་ཀྱི་འདི་ཚེ་རིག་བྱེད་ཁ་འདྲ། ཡ་ར་གི་འདི་ཚེ་རིག་བྱེད་ཁ་འདྲ། བལ་ཧུ་གི་འདི་ཚེ་རིག་བྱེད་ཁ་འདྲ། ལྗོངས་གསུམ་གྱི་འདི་ཚེ་རིག་བྱེད་ཁ་འདྲ། ཧ་ཤི་གི་འདི་ཚེ་རིག་ར་ཤི་གི་འདི་ཚེ་རིག་དགེ་རྒྱས་འདི་ཚེ་རིག་འབྲོང་པ་གི་འདི་ཚེ་རིག་ཚོ་གོ་ནི་ས་ད་ན་ལ་དེ་ནས་ཚོ་གོ་ནི་ཨོ་ཡ། ཨོ་ཨ་མདོ་རོ་གི་ཚོ་གོ་འདི་ཚེ་རིག་ཁམས་པ་གི་འདི་ཚེ་རིག་ལྷ་ས་ངོ་ནི་འདི་ཚེ་རིག་བྱེད་ཁ་འདྲ་ཚོ་གོ་ད་ཤེས་ཟིན་གྱི་དམ་པོ་ཧ་གོ་ཟིན། ཅོ་འོ་ན་དེ་ཚོ་གོ་ད་ངས་ཁྱེད་དམ་པོ་ལ་དེ་དྲིལ་ཡན་ཚོ་ཡི་ནང་ལ་ཁྱེད་དམ་པོ་གི་ཚོ་རོགས་ཅིག་ཧོ། ཙག་དེ་ལྷ་རྗེ་ཡིན་ཤེས་བ་ཟིག་ཚོ་གོ་ལྷ་རྗེ་དེ་གི་ཚོ་གོ་དྲིན་ཆེན་པོ་སྐྱོང་ཤེས་ཟིག་མྱང་དེ་ལྷ་བ་ཡིན་ཤེས་ཟིག་གསང་དེ་ཚོ་གོ་སྐྱོབ་པ་ཡིན་ཤེས་ཟིག་ཡ་དེ་ཚོ་གོ་ནི་ས་ད་ན་ལ་ངོ་ཚོང་ཚོ་གོ་ནི་འོ། ད་ལྟ་ཚོ་གོ་ནི་འོ། སྔགས་པ་ཡིན་ཤེས་ཟིག་འོ་རྨ་ལྷོ་གྲོང་སང་ལ་སྔགས་པས་སྔགས་རྒྱག་ནི་ན་འདི་ཚོ་གོ་དེ་ལ་ཚོ་གོ་ནི་འོ་ཚོ་གོ་ནི་ད་ནི་ཚོ་གོ་ནི། ལྷ་རྗེ་གི་གནས་བཅུ་གཅིག་གྲུབ་ཁ་གདན་སང་ལ་སྐྱོབ་པ་གི་བཅུ་ལྡན། དེ་ནས་ཚོ་གོ་ནི་དེ་མ་ཡིན་ཕན་ཆད་ནི་ཚོ་གོ་ནི་ད་འོང་ཚོ་གནོད་པ་འདྲ་མི་འདྲ་ཚོ་གོ་ནི་མི་མ་ཡིན་གི་རིགས་སུ་སྐྱེས་པའི་གནོད་པ་འདྲ་མི་འདྲ་དང་གཉེར་གི་རིགས་ཀྱི་མི་ཟེར་གི་ཚོ་ནི་ལ་སོགས་པ་དང་འདྲ་འདྲ་མི་འདྲ་གི་ཚོ་གོ་ཐམས་ཅད་ཀྱི་ཐོག་ལ་ཚོ་གོ་འོང་ཚོ་གོ་ནི་ལྷ་བ་ཚོ་གི་དེ་གི་ནུས་པ་དྲག་པོ་ཐལ་ཐལ་ཤོས་ཟིག་ཚོ་ཆུ་ཧྲུ་ལ་སོགས་པ་ད་དང་འདྲ་ཚོ་གོ་ནི་ཆུ་ཧྲུ་རིགས་ཡིན་དུས་ཚོ་གོ་དེ་ཚེ་སྔ་ད་ཚོ་གོ་ལྷ་བ་ཚོ་གོ་ལྡན་དེ་ལྷ་བ་དང་ན་ཆུ་ཧྲུ་དུ་ཚོ་རི་ར། དེ་འདྲའི་ཚེ་ཆུ་ཧྲུ་ལྷ་བ་གི་ཏི་ཤེས་བ་ཟིག་དེ་ནས་ཚོ་ལྷ་བ་མེད་དུས་ད་ཆུ་ཧྲུ་རེད་ད་འདྲ་རིགས་ཀྱང་དུ་ལྷ་བ་ལ་མོ་ལ་འགྱོ་ཐན་མི་རེད། ཨོ་ལྟ་བུ་ཉན་ལང་ཚོ་ཉིན་རེ་སང་རེ་ཚང་ནས་འོང་དུ་དགོས་ཟེར་རིགས་ཡིན་དུས་ད་ཆུ་ཧྲུ་དེ་ཚོ་གོ་ནི་ཤོག་ཅི་ཆེ་རེད་དོ་ལ། ད་ཚོ་གོ་གོང་མོ་གིས་གོ་ས་ལ་ཚོ་གོ་ཡ་ཁྲིད་ཨ་རྒྱོང་འདྲ་དེ་དེ་མོ་རང་ས་ཚོ་གོ་ན་ར་ཆུ་ཚ་དྲག་མོ་ས་ལ་ཟིལ་ཁ་དྲག་དུ་ས་ད་འདྲ་ལ་ཚིག་ཚོ་གོ་གྲུ་འགྲོ་གྲུ་ཤོད་ས་དེ་ཨ་འདྲ་སྨན་གཞུང་དེ་དེ་ཚོ་ཆུ་ཧྲུ་བཅུག་ཐབས་གི་ཚོ་ཡིག་ཆ་རྔོན་པ་ཐམས་ཅད་ནང་ལ་དེ་འདྲ་བྲིས་ཡ་ད་གོང་མོ་ཚོ་གི་དེ་གི་ཁ་ད་འུག་པ་ཚོ་ལ་ངས་སྐྲ་ཚོ་དུ་ཤི་ད་འུ་ཆུ་ཚོ་ལ་སྐྲ་ཚོ་ཤི་ད་ཧོང་ངས་འུག་པ་ཚོ་ལ་ཡིན་འུག་པ། འུག་པ་གི་ཁ་གྲག་ཚོ་འོག་གི་ཆེ་གི་ཁ་གྲག་དེ་དེ་ཆུ་ཧྲུ་རིགས་དེ་ཟེར་གི་འདུག་ནད་པ་དེ་དེ་ན་ཁྲིད་འགྲོ་དེ་ཆུ་ཧྲུ་གི་ནད་དེ་ཡང་བླ་ཆེན་ཚོ་གི་འཕག་ཐབས་ཤིག་མེད་ཟིག་ཚོ་གི་ནད་དུག་དེ་ནད་འབུ་དེ་ཤོག་རྒྱས་ཐབས་ཤིག་མེད་ཟིག་ཁོ་དེ་ཚང་ལ་ཚོ་གི་ད་ལོ་ན་ཉིན་རྒྱ་སྐད་རྒྱབ་ན་ཁུང་གྲི་ཚེ་ཚོ་ཚོ་འཛིན་རྩིས་འགྲོ་ཤེས་བ་ཟིག་དེ་ནི་གཟུགས་གི་ཁ་གྲག་ཚོ་གི་དེ་གཟུགས་གི་ཚོ་གི་འབོ་ང་དང་དུ་སལ་ཚོ་གི་ཨ་རི་ཚེ་གཟུགས་གི་ཁ་གྲག་དུ་སལ་ཚོ་གི་གཟུགས་ང་ད་དང་དུ་སལ་ཚོ་གི་ད་ཁོ་ཁྲིད་རྒྱུང་འགྲོ་དང་འོང་ཚོ་གི་ནི་ཁོ་དེ་ཆུ་ཧྲུ་དེ་གི་ནད་དུག་དེ་ཚོ་གི་ནི་ཡང་འཕག་ཐབས་ལེན་ཤེས་མི་ད། ཨོ་ད་ཚེ་སྔ་ཉག་གི་དེ་འདྲའི་རྩིས་སྤྲོ་བོ་ཤེས་བོ་ཟིག་ཨོ་ད་དེ་འདྲ་རེད། ཨོ་ད་ང་ཚོ་ལ་ཚོ་གི་བསམ་གྱིས་མི་ཁྱབ་པའི་རིག་གཞུང་བསམ་གྱིས་མི་ཁྱབ་པ་གི་འཚོ་རྟེན་བསམ་གྱིས་མི་ཁྱབ་པ་གི་ཚོ་གི་ནི་ད་ནོར་བུ་མང་པོ་འོ་ལ་རེད། ཨོ་མགོ་ལ་ཕུབ་ཀྱི་སྦ་ནག་གྲི་བཞི། ཨོ་སྒོ་ཧ་ལ་འཚག་གི་ཚོ་གཡང་གི་ར་བ་སྒོ་བཞི། དེ་གསུང་མཁན་ལ་ཕྱི་ནང་དམ་པའི་ཐོ་ཀ་ལྷ་ཕྱི་དམ་པའི་ཐོ་ཀ་ད་ནི་ཚོ་གི་ནི་ནང་ལ་ཚོ་གི་སྔགས། སྨན། ད་བཅུད་ཆུ་ལ་སོགས་པ་ཚོ་གི་རིག་གཞུང་ཕུན་སུམ་ཚོགས་པ་འོ་ལ་རེད། དེ་ཚོ་གི་ཨ་ཉི་ཡང་ཉིད་ངག་མཐོན་པོ་ལ་ཡ་ཡོད་ངག་མཐོན་པོ། ཨོ་ཉམས་རྒུད་རྒྱག་སོང་ནི་ཕངས་སེམས་སྐྱེ་དགོས་པ་ཟིག་རེད་རེད། ད་དེ་ཡུལ་ངན་ཁྱི་དང་པོ་འདྲི་ད་ལ་དང་འདྲ་ཐེ་ཁ་ནས་ཁྱི་དང་པོ་ཤི་ཟན་ཟིག་འོ་ནི་ཙི་རྫོ་རོགས་ཚེ་ནི་བཀའ་དྲིན་ཆེ། ད་ནི་ད་སྐད་ཆ་ཉག་ཚི་དེ་མང་ཚི་དེ་ཚང་མ་དེ་སྐུ་ཚེ་དེ་ཚེ་རིང་ལོ་བརྒྱ་བསམ་པའི་དོན་འགྲུབ། ཨོ་ཡ་ཡ་ཡ། ད་དྭངས་གཙང་གངས་རི་མཛེས་རྒྱ་ཟིན། ལོ་མཐོ་ག་ཟིག་ཡིན་སྲིད་ཁྲ་ཨ་མྱེས་ཁ་བཏགས་དཀར་པོ། རོ་བྲལ་ཡ་རྩིས་གྲུབ་རྒྱག་ཆོག་ཟིན་ད་འདྲ་ཟིག་ཡིན་སྲིད་ཁྲ། ཨོ་ཡ་ཡ་ཨ་མྱེས་ལོ་བརྒྱ་དྭངས་གཙང་གི་གངས་རི། ད་ཁྱོད་སྐད་ཆ་ཡག་པོ་ཤེས་ད་བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ཡ་ཨོ་ཡ་ད། ཨོ་སྤྱིར་བཏང་ཡིག་ཐོག་ལུགས་དེ་ཟེར་ད་རྫོགས་དགོས་ན། རྗེ་བཙུན་སྙིང་པོ་ཐོ་ཚུལ་ནས་འོ་ཟེར་གི་ཡི་པར་མ་གི་རྫོགས་དགོས་ན་ཡི་གེ། དེ་ནས་ལག་བྲིས་གི་ཡི་གེ་དེ་འདྲ་ནང་ལ། ཨོ་ཚེས་གི་རྫོགས་དགོས་ཁོ་ཚེས་པ་ཚེས་གྲངས་གི་མཆོད་རྩིས་གི་བཀོད་དེ་དེ། སྐར་མ་གི་མཆོད་རྩིས་ཟེར་ཁ་འདྲ། ཨོ་ད་དེ་འདྲ་རྫོགས་དགོས་ན་ཡི་སྔགས་ལ་འབྲེལ་བ་འོ་ཟེར། གཏོ་བཟློག་པ་ལ་འབྲེལ་བ་འོ་ཟེར་དེ་འདྲ་གི་རྫོགས་མཆོད་རྩིས་གི། ཨོ་ཡི་གེ་ར་མང་པོ་རྫོགས་དགོས་ན་ད་འཇིག་རྟེན་སྙིང་པོ་ཐོ་ཚུལ་ཁ་གྲངས་འདྲ་རྫོགས་དགོས་ཆ་ཚང་ཟེར་འདྲ་སྐྱོ་སེ་མི་ད་དེ། དེ་རྫོགས་དུས་རྫོགས་དགོས་ད་ཁོ་མདོ་དབུས་ཁམས་གསུམ་གི་ས་ཆ་སོ་སོ་ལ། ཨོ་དེ་ཉར་ཚགས་མཛད་དེ་ཟེར་གི་ཡི་གེ་རྙིང་པ། ཨོ་དེ་འདྲ་ར་ཕན་ཆད་ད་ནང་གོ་དེ་འདྲ་གི་སྐུ་ནི་ཡིག་ཐོག་ལ་ལྷག་དེ་ཟེར་ར་མང་པོ་སི་ད་ད་ལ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 ་རྫོགས་གོ་མན་ངག་འདྲ་དེ་འདྲ་གི་དེ་ཁ་ནི། ཨོ་ཉི་མ་ཉི་མ་ཧ་མི་གོ་ཟེར་ཨོ་རྫོགས་གི་བླ་མ་འདྲ་དེ་འདྲ་རྫོགས་གོ་ཨོ་དེ་བརྒྱུད་པ་བརྒྱུད་རིམ་དེ་བརྒྱུད་པ་འོ་ཟེར་གི་བླ་མ་དེ་འདྲ་འདས་ལ་འདྲ་དེ་འདྲ་རིགས་སོང་དེ་བརྒྱུད་རིམ་ཆད་སོང་ཟེར་འདྲ་དེ་འདྲ་འོ་སི་ད་མིན་པར། སྤྱིར་བཏང་གི་ཐོག་ནས་རྫོགས་གོ་ད་ནང་གོ་ཤ་ཚ་འདྲ་རྫོགས་གོ་ཡིག་ཐོག་ལ་འོ་ཟེར་ལྷག་དུས་སི་ད་དེ་ནས་ངག་ཐོག་ནས་ཚེ་ངག་ཐོག་ངག་རྒྱུད་ཚན་ཟེར་དེ་དེ་འཚོ་བ་གི་ནང་ནས་ལག་ལེན་བཏབ་འདུག་ཅེས་ཟེར། ངས་ད་ལྟ་གང་ནས་རྫོགས་གོ་ནས་དེ་ན་སྐད་ཆ་བཤད་ད་ཟེར། ད་ད་འདྲ་དཔེར་ན་རྫོགས་གོ་དེ། ཚེ་མིང་འདྲ་ད་འདྲ་རྫོགས་ཚེ་ས་འདྲ་ད་འདྲ་མི་འཁྲུག་ཨ་སྔ་མའི་རོགས་ས་པ་འདྲ་ད་འདྲ་ཐན་དེ་ས་མི་འཁྲུག་རྫོགས་གོ་ཀྱང་ག་རེད། ཨོ་ཚེ་མིང་འདྲ་མ་རྫོགས་གོ་འཕྲོ་ཤེས་མི་ད་སང་ཟེར་ད་འདྲ་རེད་འདི་ཚོགས་ཀྱི་ཐབ་ནག་རྒྱ་རྫོགས་ཤར་ངོས་དེ་ན་ཐབ་ཁ་བཙུགས་རྒྱ་ལྷོ་ངོས་དེ་ན་ཐབ་ཁ་བཙུགས་རྒྱ། ནུབ་ངོས་དེ་ན་ཐབ་ཁ་རྒྱ་བྱང་ངོས་དེ་ན་ཐབ་ཁ་རྒྱ་ད་ཐབ་ཁ་ཟེར་ན་གོ་ཕོ་སང་གོ་ཅུང་མིན་ཟེར་ཐབ་ཁ་འཁྱུད་ད་འདྲ་ཧ་ལམ་རྒྱ། དེ་ནས་རྫོགས་གོ་དགོང་མ་བཞི་ལ་རྫོགས་གོ་ནི་ད་སྒྲོལ་མ་འདྲ་ད་འདྲ་རྫོགས་གོ་གཟུངས་སྔགས་ཟབ་མོ་རྫོགས་གོ་ནི་ད་ཆ་ཤས་ཆུང་ཤས་འདོན་ཞུ་ཁ་དེ་ན་དོ་དགོང་ཤར་ངོས་ཐབ་ཁ་དེ་ན་ཉི་ཤ་རྫོགས་གོ་ཚེ་དེ་ནས་རྫོགས་གོ་ནི་ཨོ་དགོང་དེ་ས་སང་དགོང་ལྷོ་ངོས་དེ་ན་ཐབ་ངོས་ན་ཚེ་གཉན་འབུག་རྫོགས་གོ་ཇ་ཟི་པོ་ཙི་ཀི་ཨོ་ནོ་སོང་ཨོ། སང་དགོང་གནངས་དགོང་རྫོགས་གོ་ནུབ་ངོས་དེ་ཚེ་ཡི་དགོང་བྱང་ངོས་དེ་ཚེ་ད་དེ་འདྲའི་ཚེ་རྫོགས་གོ་བྲིས་འདྲ་བསྐུལ་བ། དེ་འདྲའི་ཚེ་རྫོགས་གོ་ད་འདྲ་ཚེ་འདི་ཀྱི་འོ་རེ་འོ་ཤི་ད་ལ་ཟེར་ད་ད་འདྲ་འདྲ་ཡིན་ན་ཁོ་དམག་འཁྲུག་གི། ཁོ་ད་དེ་འདྲའི་གི་རྫོགས་གོ་དམག་འཁྲུག་གི་འཚོ་བ་གི་རྫོགས་གོ་ནང་ནས་ལག་ལེན་བཏབ་འདི་ཤེས་ཟེར་ན་ངག་ཐོག་ངག་རྒྱུད་ཚན་ཟེར། ཡང་གཉིས་ཀྱི་ཨ་མྱེས་རྩ་ཨ་མྱེས་ཀྱི་བར་རྩ་བར་གྱི་ཚ་བོ་ཚ་བོ་གི་ཡང་ཚ་ཚེ་རྩ་བ། ངག་ཐོག་ནས་ངག་ཐོག་རྒྱུད་ཟེར། ད་ངས་རྫོགས་དུས་ཀྱི་དེ་ལྟ་བུ་དེ་འདྲ་ད་ཁྲི་ཁྲི་མང་ཆེ་ངོ་། བརྒྱ་ཆ་90་90་དེ་མེད་ཟེར་རིགས་ཚ་ཟེར་ཨ་བོ། ད་དེ་ཡུལ་གཅིག་དང་མུག་སི་ཨ་ཤེས་ཟོ། ད་ངས་བཀྲ་དོ་ལ་ཡིན་ཧོ་ད། ཨོ་ཚང་མ་ཚེ་རིང་ལོ་བརྒྱ་བསམ་པ་དོན་འགྲུབ་བཀའ་དྲིན་ཆེ།